89། ཐིག་ཕྲེང་བཞི་པ་ཚར་ནས་ལྔ་པ་སླེབས་ཡོད་རེད། ད་བདུན་ཕྲག་20་པ་ལ་ཟེར་དེ་རེད་བ། 19་ཚར་འདུག་བ། ཨ་ཡ། ད་དེ་ནས་ང་ཚོ་ད་ལྟ་ག་རེ་བཤད་བསྡད་ཡོད་རེད་ཟེར་ན། ནང་པའི་ཚན་རིག་གཞི་བཞག་བྱས་ནས་མིའི་ལུས་གཟུགས་པོ་ག་འདྲས་བྱས་ནས་ཆགས་ཀྱི་ཡོད་མེད། དེའི་ཨ་ནི་སྐོར་དེ་འགྲེལ་བཤད་རྒྱག་གི་ཡོད་རེད། ད་ཡང་ཆོས་དང་འབྲེལ་ཡ་ཡིན་ན་བདེན་པ་བཞི་གི་ནང་གི་ཨ་ནི་གཅིག་གི་བཞི་པ་མིང་རྟེན་འབྲེལ་ཡན་ལག་12་ཀྱི་ནང་ནས་ད་བདེན་པ་བཞི་གི་ནང་ནས་སྡུག་བསྔལ་བདེན་པ་དང་། རྟེན་འབྲེལ་ཡན་ལག་12་ཀྱི་ནང་ནས་ཨ་ནི་བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། འོ་དེའི་བར་དུ་དེ་ལ་ཡ་ཨ་ནི་ག་འདྲས་འགྱུར་བ་འགྲོ་གི་ཡོད་མེད་དེ་གཟུགས་པོ་གནས་སྟངས། ཕུང་པོ་དེ་ཚོ་འགྱུར་བ་ག་འདྲས་འགྲོ་གི་ཡོད་མེད་འོ་དེ། ད་ཡིན་ད། ད་བདུན་ཕྲག་19་པ་ནས་ཧ་ལམ་བཞི་པ་མིང་གཟུགས་གྲུབ་ཡག་གི་ཚོད་འདྲ་པོ་ཆགས་ཀྱི་འདུག་བ། ད་བདུན་ཕྲག་20་པ། ད་བདུན་ཕྲག་20་པ་ལ་ཨ་མའི་ཁོག་པའི་ནང་ལ་ཡ་སྤུ་གུ་ཆགས་ཡོང་དུས་གཟུགས་པོ་དེ་ག་འདྲ་ཆགས་ཀྱི་ཡོད་ལབ་ན། བདུན་ཕྲག་20་པ་ལ། མ་ཡི་མངལ་ནས་ཤིན་ཏུ་བརྟན་པ་ཞེས་བྱ་བའི་རླུང་བྱུང་ནས་ད། རླུང་གི་མིང་འདྲ་མི་འདྲ་འདུག་བ། ད་ད་ལྟ་འདི་ཤིན་ཏུ་བརྟན་པ་ཞེས་བྱ་བའི་ཨ་ནི་རླུང་འདི་བྱུང་ནས། རླུང་དེས་མངལ་ན་གནས་པ་དེའི་རྐང་པ་གཡོན་པ་ལ་བརྟེན་ཏེ། རླུང་འདི་གིས་ཨེ་འདྲ་བྱེད་ཀྱི་འདུག་བ། རྐང་པ་གཡོན་པ་ལ་བརྟེན་ཏེ་སོར་མོའི་རུས་པ། སོར་མོ་གི་རུས་པ་20་དང་། རྐང་པ་གཡས་པ་ལ་བརྟེན་ཏེ་སོར་མོའི་རུས་པ་20་དང་། རྐང་པའི་རྟིང་པའི་རུས་པ་བཞི་དང་། རྗེ་ངར་གྱི་རུས་པ་གཉིས་དང་། པུས་མོའི་རུས་པ་གཉིས། རྗེ་ངར་ཟེར་ཡ་དེ་དེ་རེད། དེ་མདུན་ལ་ཡོད་པའི་རུས་ཁོག་དེ་ལ་ཟེར་གྱི་ཡོད་རེད། ཉབ་རིལ་གྱི་མདུན་ལ་ཡོད་བསྡད་པ་དེ། རུས་པ་གཉིས་དང་། པུས་མོའི་རུས་པ་གཉིས་དང་། བརླ་ཡི་རུས་པ་གཉིས་དང་། སྐེད་པའི་རུས་པ་གསུམ་དང་། ལོང་བུའི་རུས་པ་གསུམ་དང་། སྒལ་ཚིགས་ཀྱི་རུས་པ་18་དང་། རྩིབ་མའི་རུས་པ་24་དང་། ཡང་ལག་པ་གཡོན་པ་ལ་བརྟེན་ཏེ་སོར་མོའི་ཚིགས་ཀྱི་རུས་པ་20་དང་། ལག་པ་གཡས་པ་ལ་བརྟེན་ཏེ་སོར་མོའི་ཚིགས་ཀྱི་རུས་པ་20་དང་། ཡང་ལག་ངར་གྱི་རུས་པ་བྱས་ནས་ད་འདི་རེད་བ། འདི་ཆགས་བསྡད་ཀྱི་ཡོད་རེད། ལག་ངར་གྱི་རུས་པ་ཟེར་ཏེ། ལག་ངར་གྱི་རུས་པ་བཞི་དང་། དཔུང་པའི་རུས་པ་གཉིས་དང་། ལག་ངར་གྱི་རུས་པ་བཞི་ལབ་དུས་ཙམ་པ། གཅིག་འདི་གཅིག་འདི་བརྩི་དགོས་ན་གཅིག་འདི་བརྩི། ཡང་ན་འདི་གཅིག་བརྩི། འདི་གཅིག་བརྩི། འདི་གཅིག་བརྩི། འདི་གཅིག་བརྩི་ཡིན་གྱི་རེད། རུས་པ་བཞི། དེ་ནས་དཔུང་པ། དཔུང་པའི་རུས་པ་གཉིས་དང་། བྲང་གི་རུས་པ་བདུན་དང་། ཕྲག་པའི་རུས་པ་བདུན་དང་། གཉའ་བའི་རུས་པ་བཞི་དང་། འགྲམ་པའི་རུས་པ་གཉིས་དང་། སོ་ཡི་རུས་པ་32་དང་། མགོ་ཡི་རུས་པ་བཞི་སྐྱེས་པ། དཔེར་ན། གཟུགས་མཁན་ནམ་གཟུགས་མཁན་གྱི་སློབ་མས་དང་པོར་ཤིང་མཁྲེགས་པོས་བཟོ་བྱ་ཡི་ལྷའམ་མིའི་དབྱིབས་བཟོས་རྗེས་སེར་བུས་དཀྲིས་ཤིང་དེའི་སྟེང་དུ་འཇིམ་པ་བྱུགས་ནས། འཇིམ་པ་ཟེར་ཡ་དེ་འདམ་བག་བྱུགས་ནས་གཟུགས་བརྙན་མངོན་པར་སྒྲུབ་པར་བྱེད་པ་བཞིན་ཡིན་ཞིང་། དེ་ཡང་རུས་པ་ཕྲ་མོ་མ་གཏོགས་པས་དེའི་ཚེ་བསྐྱེད་བྱ་ཡི་རུས་པ་ཆེན་པོ་སྐྱེ་བའི་གྲངས་200་ཡོད་དོ། རུས་པ་དགའ་རོ་ཅིག་གྲུབ་ཚར་འདུག་བ། ཡ། ད་དེ་ནས་ཚོན་ཁྲ་ཞིག་བྲིས་ཨ། བདུན་ཕྲག་21། བདུན་ཕྲག་20་དེ་ཚོན་ཁྲ་བྲིས་ཚར་སོང་ཨ། ད་བདུན་ཕྲག་21་ལ་ག་རེ་བྱེད་ཀྱི་འདུག་ད། མ་ཡི་མངལ་ནས་ཡང་དག་སྐྱེས་པ་ཞེས་བྱ་བའི་རླུང་བྱུང་ནས། ད་རླུང་འདི་ཚོ་ལ་བྱེད་ལས་ཀྱི་མིང་བཏགས་མེད་འགྲོ་བསམ་གྱི་འདུག་རེད་བ། ཡང་དག་སྐྱེས་པ་ཞེས་བྱ་བའི་རླུང་བྱུང་ནས། རླུང་དེ་ཡིས་མངལ་ན་གནས་པ་དེ་ཡི་ལུས་ལ་ཤ་སྐྱེད་པར་བྱེད་པ། ད་འདི་གིས་ཡང་དག་སྐྱེས་པའི་རླུང་གིས་ཤ་སྐྱེད་ཀྱི་ཤུགས་རྒྱག་གི་འདུག་བ། ཤ་སྐྱེད་པར་བྱེད་པ། དཔེར་ན་འཇིམ་པ་ཟེར་དུས་འདམ་བག་ལེགས་པར་སྦྱར་ནས་རྩིག་པའི་ངོས་ལ་ཞལ་ཞལ་བྱེད་པ། ཞལ་ཞལ་ཟེར་དུས་བྱུག་པའི་སྐད་ཆ་རེད་བ། འདམ་བག་བྱུག་པ། རྩིག་པ་ལ་འདམ་བག་བྱུག་པ། ཞལ་ཞལ་བྱེད་པ་ཟེར་དུས་བྱུག་པའི་སྐད་ཆ་རེད། ཞལ་ལ་རྒྱབ་ལབ་ཡ་ཞིག་འདུག་བ། འོ་དེ་ཞལ་ཞལ་བྱེད་པ་བཞིན་ནོ། ད་དེ་ནས་བདུན་ཕྲག་22་པ་ཡིན་ད། བདུན་ཕྲག་22་པ་ལ་མ་ཡི་མངལ་ནས་ཀུན་ཏུ་རྒྱལ་བ་ཞེས་བྱ་བའི་རླུང་བྱུང་ནས། རླུང་དེ་ཡིས་མངལ་ན་གནས་པ་དེ་ཡི་ལུས་ལ་ཁྲག་སྐྱེད་པར་བྱེད། ཡ་མཚན་པོ་རེད་འདུག་བ། རླུང་སོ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 ་གི་བྱེད་ལས་ཅིག་ལས་ཀ་མི་འདྲ་བ་མི་འདྲ་ཡོང་གི་འདུག་བ། དེ་གིས་ཁྲག་སྐྱེད་པར་བྱེད་ཀྱི་འདུག་བ། ཨོ། ད་ ད་ཡིན་རྒྱུ་ད་ལྷན་ཅིག་བྱེད་རྐྱེན་བྱེད་དགོས་རེད། ཉེར་ལེན་ད་མ་རེད་བ། ཉེར་ལེན་ད་ཕ་མ་ནས་ཡོང་བཞག་པའི་ཁྲག་དེ་རེད་བ། ད་ལྷན་ཅིག་བྱེད་རྐྱེན། ཁྲག་སྐྱེད་པར་བྱེད་དོ། བདུན་ཕྲག་23པ་ལ་མ་ཡི་མངལ་ནས་ཡོངས་སུ་དག་པར་འཛིན་པ་ཞེས་བྱ་བའི་རླུང་བྱུང་ནས། རླུང་དེ་ཡིས་མངལ་ན་གནས་པ་དེ་ཡི་ལུས་ལ་པགས་པ་སྐྱེད་པར་བྱེད་དོ། པགས་པ་སྐྱེད་པར་བྱེད་མཁན་དེ་ཡོངས་སུ་དག་པར་འཛིན་པ་ཟེར་བའི་རླུང་དེ་རེད་དོ། ད་ཡང་འདི་ཚོ་ཚང་མ་དེ་འདྲས་བསམ་བཏང་དུས་ཨ་མའི་གི་གཟུགས་པོའི་ནང་གི་རླུང་གཅིག་པོ་གཅིག་གིས་ང་ཚོ་སྤུ་གུ་ཚོ་གི་གཟུགས་པོ་ལ་ག་ཚོད་ཕན་ཐོགས་འདུག་ཧ་ལས་པ་རེད། འདི་ཚོ་ཚང་མ་ཨ་མ་ནས་བྱུང་བའི་རླུང་རེད་འདུག་བ། མ་ཡི་མངལ་ནས་ཡོངས་སུ་དག་པར་འཛིན་པ་ཞེས་བྱ་བའི་རླུང་། མ་ཡི་མངལ་ནས་ཀུན་ཏུ་རྒྱལ་བ་ཞེས་བྱ་བའི་རླུང་བྱུང་སོང་། དེ་འདྲས་འདུག་བ། ཚང་མ་ཨ་མའི་རླུང་དེ་རེད་འདུག་བ། ཨོ། བྱས་ཙང་ཀ་ཨ་མ་དང་སྤུ་གུ་བར་དུ་ལ་ཡ་བའི་ལོ་ཇི་གཟུགས་པོ་རང་གི་ཐོག་ནས་འབྲེལ་བ་དམིགས་བསལ་ཅིག་ཡོང་གི་རེད། བརྩེ་བ་དེ་རང་བཞིན་གྱི་ཅིག་ཡོང་གི་རེད་ལབ་ཡ་དེ་ཚོ་ཨེ་འདྲས་ཀྱི་འབྲེལ་བ་ཡོང་གི་ཡོད་འདྲ་འདུག་བ། ད་འདི་འདྲས་འགྲིག་པ་བྱས། ད་དེ་ནས་བདུན་ཕྲག་24པ་ལ་མ་ཡི་མངལ་ནས་ཀུན་ཏུ་འཕྱོ་བ་ཞེས་བྱ་བའི་རླུང་བྱུང་ནས། རླུང་དེ་ཡིས་མངལ་ན་གནས་པ་དེ་ཡི་ལུས་ཀྱི་པགས་པ་རྐྱོང་ཞིང་མདོག་དང་ལྡན་པར་བྱེད་དོ། པགས་པ་རྐྱོང་ཞེས་པའི་དེ་ང་ཚོ་ལག་པ་བརྐྱང་ལབ་ཡ་གི་ད་ལྟ་བ་ལ་རྐྱོང་ཟེར་གི་རེད་བ། བྱས་ཙང་པགས་པ་ཕར་རིང་རུ་བཏང་ཡ། པགས་པ་ཡར་ཆེ་རུ་བཏང་ཡ་དེ་འདྲའི་གི་བྱ་བ་དང་། པགས་པ་གི་མདོག་ཡག་པོ་བཟོ་ཡ། དཔེ་རེད་བ། དེ་འདྲའི་རྐྱོང་ཞིང་མདོག་དང་ལྡན་པར་བྱེད་དོ། བདུན་ཕྲག་25པ་ལ་མ་ཡི་མངལ་ནས་གྲོང་ཁྱེར་འཛིན་པ་ཞེས་བྱ་བའི་རླུང་བྱུང་ནས། རླུང་དེ་ཡིས་མངལ་ན་གནས་པ་དེ་ཡི་ལུས་ཀྱི་ཤ་དང་ཁྲག་རབ་ཏུ་དང་བར་བྱེད་དོ། ད་དེ་ནས་བདུན་ཕྲག་26པ་ལ། ཨ་ལས་ཤ་དང་ཁྲག་བྱས། ཤ་སྐྱེ་ཡ་དང་ཁྲག་སྐྱེ་ཡ་སྒང་ལ་བཤད་ཚར་བ། ད་ཤ་དང་ཁྲག་དྭངས་མ་བཟོ་ཡ་དེ། ང་ཚོ་མ་བཟོ་ན་ཤ་ཡག་ག་ཁྲག་ཡག་ག་ཅིག་ཡོད་རེད་བ། ཁྲག་དྭངས་མ་ཟེར་ཅིག་ཡོད་རེད་བ། འོ་དེ། དང་བར་བྱེད་དོ། ད་དེ་ནས་བདུན་ཕྲག་26པ་ལ། མ་ཡི་མངལ་ནས་སྐྱེ་བ་མངོན་པར་སྒྲུབ་པ་ཞེས་བྱ་བའི་རླུང་བྱུང་ནས། རླུང་དེ་ཡིས་མངལ་ན་གནས་པ་དེ་ཡི་ལུས་ཀྱི་སྐྲ་དང་སྤུ་དང་སེན་མོ་རྣམས་སྐྱེ། རླུང་འདི་གིས་བྱ་བ་ཨེ་འདྲ་བྱེད་ཀྱི་འདུག་བ། ལུས་ཀྱི་སྐྲ་དང་སྤུ་དང་སེན་མོ་རྣམས་སྐྱེ་ཞིང་། དེ་དག་ཐམས་ཅད་རྩ་རྒྱུས་རྣམས་དང་ཕན་ཚུན་འབྲེལ་ལོ། བྱས། བདུན་ཕྲག་27པ་ལ། མ་ཡི་མངལ་ན་སྨན་ཡོན་ཆེན་པོ་ཞེས་བྱ་བའི་རླུང་བྱུང་ནས། རླུང་དེ་ཡིས་མངལ་ན་གནས་པ་དེ་ཡི་སྐྲ་དང་སྤུ་དང་སེན་མོ་རྣམས་མངོན་པར་སྒྲུབ་པར་བྱེད། སུ་ད། ད་གིན་ཡ་སྐྱེས་པ་ཙམ་བྱས། ད་ད་ལྟ་དེ་གི་གསལ་པོ་བཟོ་ཡ། མངོན་པར་སྒྲུབ་པར་བྱེད་དོ། བདུན་ཕྲག་28པ་ལ་མངལ་ན་གནས་པ་དེར་འཛིན་སྟངས་དོན་ལ་མི་གནས་པས་ཕྱིན་ཅི་ལོག་གི་བློ། བློ་ཁྱིམ་གྱི་འདུ་ཤེས་དང་། བཞོན་པའི་འདུ་ཤེས་དང་། ཀུན་དགའ་ར་བའི་འདུ་ཤེས་སོགས་བརྒྱད་སྐྱེ་བར་འགྱུར་རོ། བདུན་ཕྲག་བརྒྱད་པ་ལ་བྱས། མངལ་དུ་གནས་པ་དེ་ལ་འཛིན་སྟངས་དོན་ལ་མི་གནས་པའི་ཨ་ལས། ད་འདི་ལ་རླུང་གི་སྐད་ཆ་གང་ཡང་མི་འདུག་སྤུ་གུ་འདི་གི་ཨ་ནི་རྒྱུད་ལ་ཡ་ཨ་ནི་སེམས་འདུ་ཤེས་ཀྱི་ང་རང་ཚོ་མ་སོང་ན་གཟུགས་ཀྱི་ཕུང་པོ་དེ་ད་གིན་བཤད་ཚར་སོང་ཨ། ཕུང་པོ་ལྔ་ཡི་ནང་ནས་ད་ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ཟེར་དེ་ཡོད་རེད་བ། ད་དེ་ཚོ་གི་ནང་ནས་འདུ་ཤེས། འདུ་ཤེས་དང་ཀུན་དགའ་ར་བའི་འདུ་ཤེས་སོགས་བརྒྱད་སྐྱེ་བར་འགྱུར་རོ། ད་དེའི་རྐྱེན་བྱས་ནས། ད་ཨ་ལས་སྔོན་ལ་བདུན་ཕྲག་27པ་ལ་སྐྲ་དང་སྤུ་དང་སེན་མོ་རྣམས་མངོན་པར་སྒྲུབ་པར་བྱེད་དོ་གསུངས་སྟངས་ལ་བལྟས་ན། དེ་ནས་བཟུང་སྟེ་ད་ཅིག་གི་མི་ཡིན་ན་མི་ཡིན་པ་དེ་འདྲས་ད་རྣམ་པ་འདྲ་ཅིག་གསལ་པོ་ཐོན་གྱི་མེད་འགྲོ་བསམ་པ་འདུག་བ། ད་གང་ལྟར་ཆོས་དང་འབྲེལ་ནས་སྐད་ཆ་བཤད་ན་ཡང་འདྲ། ཆོས་དང་མ་འབྲེལ་ནས་སྐད་ཆ་བཤད་ན་ཡང་འདྲ། ང་རང་ཚོ་སོ་སོ་ལ་མིའི་ལུས་རྟེན་བཟང་པོ་འདི་འདྲས་ཅིག་རང་ལ་ད་ལྟ་ཐོབ་ནས་ཡོད་བཞིན་པ་འདི་ཕ་མ་གཉིས་ཀྱི་བཀའ་དྲིན་དང་། དེ་ནང་ནས་གཙོ་བོ་དེ་ཨ་མའི་བཀའ་དྲིན་ཅིག་རེད་འདུག་བ། ད་འདི་ང་རང་ཚོས་ཁས་ལེན་བྱེད་དགོས་རེད། ཅིག་དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་ཆགས་རེད་བ། སོ་སོ་ད་ལྟ་བེད་སྤྱོད་བཏང་དང་བཏང་བཞིན་པ་རེད་བ། གཟུགས་པོ་འདི། སོ་སོའི་གཟུགས་པོ་འདི་གི་ཐོག་ནས་ལྷག་པར་དུ་སློབ་སྦྱོང་མང་པོ་བྱེད་མཁན། ནང་པའི་ཚན་རིག་དང་ལྟ་གྲུབ་དང་། ཨ་ནི་ཅིག་སྒོམ་ཉམས་ལེན་དང་སའི་ཀོ་ལོ་ཇི་སློབ་སྦྱོང་བྱེད་ཡ། དེ་ནས་མ་འོངས་པ་ག་ལེ་ག་ལེ་སྒོམ་རྒྱག་ཡ་ཆོས་བྱེད་ཡ་ཅིག་ཡིན་ན། དེ་དུས་ཙམ་པ་གཟུགས་པོ་འདི་མེད་དུ་མི་རུང་བ་རེད་བ། ད་དེ་འདྲའི་གི་ཤེས་ཡོན་དང་ ཆོས་ཉམས་ལེན་ཡག་པོ་བྱེད་ཐུབ་ཡག་གི་གཟུགས་པོ་འདི་འདྲས་ཡག་པོ་འདི་རྩ་ཆེན་པོ་འདི་ཨ་ནི་ཕ་མ་གཉིས་དང་གཙོ་བོ་ཨ་མའི་ཨ་ནི་བཀའ་དྲིན་གྱིས་བྱུང་བ་དེ་གསལ་པོ་རེད་འདུག་བ། འོ་ད་དེ་རེད། ད་དེ་ཚོ་གི་མར་ཤེས་སྒོམ་ཡག་ལ་ཞེ་དྲག་ཕན་ཐོགས་ཡོང་ས་རེད་བ། ད་དེ་ནས་བདུན་ཕྲག་28པ་ལ་མངལ་དུ་གནས་པ་དེར་འཛིན་སྟངས་དོན་ལ་མི་གནས་པའི་ཕྱིན་ཅི་ལོག་གི་བློ། ཁྱིམ་གྱི་འདུ་ཤེས་དང་བཞོན་པའི་འདུ་ཤེས་ཀུན་དགའ་ར་བའི་འདུ་ཤེས་སོགས་བརྒྱད་སྐྱེ་བར་བྱེད། འདུ་ཤེས་ཀྱི་ཕུང་པོའི་གྲས་བྱས། བདུན་ཕྲག་29པ་ལ་མ་ཡི་མངལ་ནས་མེ་ཏོག་ཕྲེང་བ་ཞེས་བྱ་བའི་རླུང་བྱུང་ནས་རླུང་དེ་ཡིས་ད་འདི་རླུང་རང་རེད་ཤག་རླུང་དེ་ཡིས་མ་ཡི་མངལ་ན་གནས་པ་དེ་ཡི་ལུས་ཀྱི་པགས་པའི་མདོག་ཀུན་ཏུ་གསལ་ཞིང་། ད་པགས་པའི་མདོག་ད་ད་གིན་སྐད་རེད་བ། ད་པགས་པའི་མདོག་དེ་གསལ་པོ་བཟོ་ཡག་པགས་པའི་མདོག་ཀུན་ཏུ་གསལ་ཞིང་ཡོངས་སུ་དཀར་བ་དང་ཡོངས་སུ་དག་ཅིང་དྭངས་བ་སོགས་སུ་བྱེད་དོ། ད་འདི་ཡང་དོགས་པ་འདུག་ད། ཨ་ཕི་རི་ཀ་འདི་ཚོ་སྤུ་གུ་འདི་ཚོ་པང་སྐྱེས་འོང་དུས་དཀར་པོ་འདྲ་ཅིག་ཡོད་ཡིན་ན། ཁོག་པའི་ནང་ལ་དཀར་པོ་ཅིག་ཕྱི་ལོགས་ཆགས་དུས་ནག་པོ་ཆགས་ཀྱི་ཡོད་ན་ག་འདྲ་ཡིན་ན་ད་དེ། དེ་ཡི་ལུས་ཀྱི་པགས་པའི་མདོག་ཀུན་ཏུ་གསལ་ཞིང་ཡོངས་སུ་དཀར་བ་དང་ཡོངས་སུ་དག་གསུངས་འདུག་བ། དག་ད་འགྲིག་གི་རེད་བ། ནག་པོ་ཡིན་ནའི་གཙང་རིལ་རིལ་སྐྱེས་ན་འགྲིག་གི་རེད་བ། ད་ཡོངས་སུ་དཀར་ལབ་ཡ་དེ་ག་འདྲ་ཡིན་ན་ལ། ཡང་ན་ནང་ལོགས་ལ་དཀར་པོ་ཡོད་ཡིན་ན། ད་དེ་ནས་འདི་རེད། བདུན་ཕྲག་30པ་ལ་མ་ཡི་མངལ་ནས་ལྕགས་ཀྱི་བགོ་བཤའ་བྱ་བའི་རླུང་བྱུང་ནས་རླུང་དེ་ཡིས་མངལ་དུ་གནས་པ་དེ་བུས་པས་ཟེར་ཙམ་པ་མ་ཅིག་མེ་བུས་ལབ་པ་ནང་བཞིན་ཕར་འབུད་རྒྱག་བརྒྱབ་པའི་སྐད་ཆ་རེད་བ། གནས་པ་དེ་བུས་པས་སྐྲ་དང་སྤུ་དང་སེན་མོ་རྣམས་སྐྱེ་ཞིང་འཕེལ་བར་བྱེད། བྱེད་ཅིང་། སྔོན་གྱི་ལས་ཀྱི་དབང་གིས་ཁ་དོག་དཀར་ནག་ཅི་རིགས་པ་འབྱུང་ངོ་། ཁ་ཤས་སྐྲ་དཀར་པོ་ཆགས་ཡ། ཁ་ཤས་སྐྲ་དང་སྤུ། སེན་མོ་དཀར་པོ་ཆགས་ཡ། ཁ་ཤས་ནག་པོ་ཆགས་ཡ་དེ་ལས་ཀྱི་དབང་གིས་རེད་འདུག་ད། སྐྲ་དང་སྤུ་དང་སེན་མོ་འབྱུང་བ་འདི། ཨ་མའི་མངལ་ན་གནས་པའི་ལྕགས་ཀྱི་བགོ་ཞེས་བྱ་བའི་རླུང་དེ་གིས་བྱས། ཡིན་ན་ཡང་དེ་འདྲའི་གི་སྐྲ་དཀར་པོ་དང་ནག་པོ། ཅིག་གི་སྤུ་དཀར་པོ་དང་ནག་པོ་ག་རེ་ཆགས་མ་ཆགས་དེ་ལས་རེད་ཟེར་འདུག་བ། དེ་ཚོ་ཡ་མཚན་པོ་རེད་བ། རྟགས་ཅིག་བརྒྱབ་བཞག་ན། ད་དེ་ནས་བདུན་ཕྲག་31པ་ནས་34པའི་བར་ལ་མ་ཡི་མངལ་དུ་གནས་པ་དེ་རིམ་གྱིས་ཆེར་སྐྱེ་བ་དང་རྒྱ་ཆེར་སྐྱེ་བར་བྱེད་དོ། བདུན་ཕྲག་35པ་ལ་མངལ་དུ་གནས་པ་དེར་ཡན་ལག་དང་ཉིང་ལག་ཐམས་ཅད། འོ་ད་འདི་ཡིན་ས་རེད། མངལ་དུ་གནས་པ་དེར་ཡན་ལག་དང་ཉིང་ལག་ཐམས་ཅད་ཡོངས་སུ་རྫོགས་པར་འགྱུར་བྱས། ད་ལྔ་པ་སྐྱེ་མཆེད་ཆགས་འགྲོ་བྱེད་ཀྱི་འདུག་བ། ད་བདུན་ཕྲག་36པ་ལ་མངལ་དུ་གནས་པ་དེ་ཡི་མ་ཡི་མངལ་དུ་ཁ་སང་འདུག་མི་འདོད་པར་འགྱུར་རོ། ད་མ་ཡི་མངལ་དུ་གནས་པ་དེ་ཡན་ལག་དང་ཉིང་ལག་ཐམས་ཅད་ཡོངས་སུ་རྫོགས་པར་འགྱུར་ཟེར་དུས། ད་ཕལ་ཆེར་རྐང་ལག་ཆ་ཚང་ཆགས་ཚར་ནས། ད་གཞི་ནས་དུད་འགྲོ་ཡིན་ན་དུད་འགྲོ། མི་ཡིན་ན་མི། ད་གཏན་འཁེལ་གྱི་ཡོད་ས་རེད། རེད་བ། དེའི་སྔོན་ལ་འབུ་སོ་རུབ་ཅིག་མ་གཏོགས་མེད་དུས་གང་ཡིན་གང་ཡིན་ཧ་མ་གོ་ཡ་ཅིག་ཡིན་པ་འདྲ་འདུག་བ། ད་ཕལ་ཆེར་བཞི་པ་མིང་ལྔ་པ་སྐྱེ་མཆེད་དེ་དེ་ནས་བཞག་དགོས་ས་རེད་བསམ་པ་འདུག་ད་ཡིན་ནའི་དཔྱད་པ་བྱས་ཏེ་རྟགས་བརྒྱབ་བཞག་ད་དེ་ནས་བདུན་ཕྲག་36པ་ལ། མངལ་དུ་གནས་པ་དེ་མ་ཡི་མངལ་དུ་འདུག་མི་འདོད་པར་འགྱུར་རོ། ད་མ་ཡི་མངལ་ལ་ཡོད་པའི་སྤུ་གུ་ཁོ་རང་ཡང་ཨ་མའི་མངལ་གྱི་ནང་ལ་བསྡད་སྙིང་མ་འདོད་པ་ཅིག་རེད་བ། ཨ་མའི་ངོས་ནས་ཡིན་ན་ཡང་ད་སྤུ་གུ་དེ་སྐྱེ་རོགས་བྱས་ན་བསམ་པ་ཅིག་འོ་དེ་འདྲས་ད་བསམ་བློ་འཁོར་ཡ་ཡོང་གི་ཡོད་རེད། ད་བསམ་བློ་དེ་དང་འབྲེལ་ཡོང་དུས་བདུན་ཕྲག་37པ་ལ་མངལ་དུ་གནས་པ་དེར་འཛིན་སྟངས་དོན་ལ་གནས་པའི་ཕྱིན་ཅི་མ་ལོག་པའི་བློ། མངལ་མི་གཙང་བའི་འདུ་ཤེས་སོགས་སྐྱེ་བར་འགྱུར་རོ། ད་འདི་ནས་བློ་ཕྱིན་ཅི་མ་ལོག་པ་སྐྱེ་གི་འདུག་བ། མངལ་དེ་མི་གཙང་བ་ཡིན་པ་ནང་བཞིན་མི་གཙང་བ་ཡིན་པའི་ཤེས་པའི་བློ་སྐྱེ་གི་འདུག་བ། ད་དེ་ཚོན་ཁྲ་རྒྱག་བདུན་ཕྲག་38པ་ལ་མ་ཡི་མངལ་ནས་ཡན་ལག་འདུས་པ་ཞེས་བྱ་བའི་རླུང་བྱུང་ནས། རླུང་དེས་མངལ་དུ་གནས་པ་དེའི་ལུས་ཀྱི་འདུག་སྟངས་སྟེང་ལ་ཡོད་ན་མགོ་ཡར་སྒང་ལ་ཡར་འདུག་བསྟན་ནས་ཁོག་པའི་ནང་ལ་བསྡད་ཡོད་པ་དེ་འགྱུར་བ་ཕྱིན། མགོ་དེ་མར་བསྟན། རེད་བ། གཟུགས་པོ་སྨད་དེ་ཡར་ཕྱིན། མགོ་དེ་མར་བསྟན། ལུས་ཀྱི་འདུག་སྟངས་བསྒྱུར་ནས་མགོ་ཐུར་དུ་སྟོན་པ་དང་། ལག་པ་གཉིས་བཅུམ་ནས་མ་ཡི་སྐྱེ་གནས་ཀྱི་སྒོར་ཟེར་དུས་ད་སྤུ་གུ་སྐྱེ་སའི་གི་སྒོ་དེ་ནས་མར་ཐོན་ཡོང་གི་ཡོད་རེད་ད། མ་ཡི་སྐྱེ་གནས་ཀྱི་སྒོར་འཇོག་པར་བྱེད་པ་དང་། ཡང་དེའི་ཚེ་ཁ་ཐུར་དུ་ལྟ་བ་ཞེས་བྱ་བའི་རླུང་བྱུང་སྟེ། རླུང་གི་ལས་ཀ་ཞེ་པོ་བྱེད་ཀྱི་འདུག་བ། ཁ་ཐུར་དུ་ལྟ་བ་ཞེས་བྱ་བའི་རླུང་བྱུང་སྟེ། རླུང་དེ་ཡིས་མངལ་དུ་གནས་པ་དེ་བུས་པའི་ཚུལ་དུ་མར་དེད་ཤག་བཏང་ནས། མར་དེད་ནས་མགོ་ཐུར་དུ་བལྟ་ཞིང་རྐང་པ་གཉིས་གྱེན་དུ་བསྟན་ནས་མ་ཡི་སྐྱེ་གནས་ཀྱི་སྒོ་ནས་ཕྱིར་འབྱུང་བར་གསུངས། ད་ཕྱི་ལོགས་ལ་སྤུ་གུ་སྐྱེ་ཡ་དེ་རེད། རེད་སོང་བ། ད་བདུན་ཕྲག་38པ་དེ་ལ་རེད་དོ། བདུན་ཕྲག་38པ་ལ་ཨ་ནི་སྤུ་གུ་དེ་ཨ་མའི་ཁོག་པ་ནས་བྱས་ནས་མར་བཙས་ནས་ད་ཕྱི་ལོགས་ལ་ཡར་ཐོན་གྱི་རེད་ལབ་པ། ད་གཞི་ནས་སྤུ་གུ་སྐྱེས་སོང་ཟེར་ནས་ད་ནམ་རྒྱུན་ཡོངས་གྲགས་ཀྱི་འཇིག་རྟེན་ཐ་སྙད་ལ་ཨ་ནི་སྤུ་གུ་སྐྱེས་སོང་ལབ་པ་རེད། དངོས་གནས་བྱས་ན་11པ་སྐྱེ་བ་ད་གིན་གྲུབ་ཚར་རེད། མ་ཡི་མངལ་གྱི་ནང་དུ། ད་ཕྱི་ལོགས་ལ་སྐྱེ་ཡོང་དུས་མིག་གིས་མཐོང་ཡ་ཆགས་ཡིན་ཙང་སྤུ་གུ་སྐྱེས་སོང་ལབ་རེད་བ། དངོས་གནས་བྱས་ན་ཕྲུ་གུ་སྐྱེ་བ་དེ་དཔེ་ཆ་གཞི་བཞག་བྱས་ན་11པ་སྐྱེ་བ་ནས་ཆགས་ཚར་རེད། ཨོ། སྒོ་ནས་ཕྱིར་འབྱུང་བར་གསུངས། དེ་ལྟར་དགའ་བོ་མངལ་ན་གནས་པའི་མདོ་ལས་མངལ་གྱི་གནས་སྐབས་སུ་གཟུགས་ཕྲ་རིམ་ནས་རིམ་གྱིས་རགས་པར་འགྱུར་ཚུལ་དང་། དེ་བཞིན་དུ་ལུས་ཀྱི་ཆ་ཤས་རྣམས་གྲུབ་ཚུལ། དབང་པོ་དོད་ཚུལ་སོགས་རྒྱས་པར་གསུངས་པའི་ཚུལ་ཀུན་བཏུས་པོད་དང་པོར་བཤད་ཟིན་ཏོ་ས། ད་ང་ཚོ་འདིར་དོ་སྣང་སྤྲད་དགོས་ཡ་གཅིག་འདི་ཡོད་རེད། ང་རང་ཚོ་ད་ལྟ་ནང་དོན་རིག་པའི་གཞུང་ལུགས་ཀྱི་ནང་ལ། སྤུ་གུ་དང་པོ་ཁོག་པའི་ནང་ལ་ག་དུས་ཆགས་པ་ནས་སྤུ་གུ་ཕྱི་ལོགས་ལ་མ་སྐྱེས་ཀྱི་བར་དུ། ང་རང་ཚོ་གི་ཤེལ་སྒོ་བཟོ་འདྲ་བོ་དེ་འདྲས་དང་གཅིག་ཊི་ཝི་ལྟ་ཡ་བཟོ་འདྲ་བོ་དེ་འདྲས་དང་གློག་གི་ཡོ་བྱད་བེད་སྤྱོད་བཏང་ནས་ཅིག་བརྟག་དཔྱད་བྱས་ཡོད་མ་རེད་བ། རེད་བ། ད་དེ་གསུང་མཁན་ཐོག་མར་སྟོན་པ་བཅོམ་ལྡན་འདས་ཀྱིས་དགའ་བོ་མངལ་འཇུག་གི་མདོ་ནང་ལ་གསུངས་དུས། མངོན་ཤེས་ཀྱིས་གསུངས་བཞག་ཡོད་རེད་བ། ད་མངོན་ཤེས་ཀྱི་ཐོག་ནས་གསུངས་གསུངས། ད་གསུངས་པ་ནང་བཞིན་དེང་སང་བརྟག་དཔྱད་བྱེད་ཡོང་དུས་འདྲ་པོ་འདྲ་པོ་འདྲ་པོ་ཆགས་ཀྱི་ཡོད་རེད་བ། བྱས་ཙང་དེ་ཚོ་ཧ་ལས་མ་རེད་པས། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ། གཅིག་གིས། མངོན་སུམ་གྱི་བློ་མ་ཡིན་མཁན་གྱི། ག་ས། མངོན་སུམ་ས། དབང་ཤེས་མ་ཡིན་མཁན་གྱི་ཡིད་བློ་གཞན་ཞིག་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད་ཤག་བསམ་པ་འདུག་བ། ད་ཡིད་བློ་དེ་ལ་ཡང་ཨ་ནི་རྟོག་བཅས་རྟོག་མེད་ཀྱི་ཡིད་བློ། འོ་དེ་འདྲས། ཨ་ནི་དེ་ནས་སེམས་ཕར། དཔེར་ན་ང་ཚོ་འདྲ་བོ་ཅིག་ལ་ཡིད་བློ་ཡོད་རེད་དེ། ང་ཚོས་ད་ལྟ་འདི་སློབ་སྦྱོང་མ་བྱས་ན་ཨ་མའི་ཁོག་པའི་ནང་ལ་ཟླ་བ་བདུན་ཕྲག་38རིང་ག་ལས་ཀ་ག་རེ་བྱས་པ་དེ་ཅིག་ཤེས་ཀྱི་མེད་བ། ང་ཚོ་ལ་དབང་ཤེས་ཡིད་ཤེས་ཡོད་རེད་དེ་ཤེས་ཀྱི་མི་འདུག་བ། ད་སངས་རྒྱས་བཅོམ་ལྡན་འདས་དང་དེ་ཚོའི་མཁྱེན་ཡ་དེ་བྱས་ཙང་ཀ་ཡིད་བློ་ཟེར་དེའི་ནང་ལ་ཡང་ཅིག་གི་སྒོམ་བརྒྱབ་ནས་ཨ་ནི་བློ་ཕྲ་རུ་ཕྲ་རུ་ཕྲ་རུ་འགྲོ་ནས་ཨ་ནི་གཞན་དག་གི་བློ་རགས་པས་མ་ཤེས་པ་ཅིག་སྒོམ་བརྒྱབ་པའི་མངོན་ཤེས་ལ་སོགས་པའི་བློ་གིས་ཤེས་ཡ་ཅིག་ཡོད་པ་དེ་རིགས་པས་སྒྲུབ་ཐུབ་ཀྱི་འདུག་བ། གསལ་པོ་རེད་འདུག་བ། བྱས་ཙང་དེ་འདྲ་ཡིན་དུས་དེ་ཚོ་དཔེ་ཡ་མཚན་པོ་རེད་ཤག་བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་ཅིག་གི་སེམས་འདི་ཅིག་གིས་ད་ཕྲ་རུ་ཕྲ་རུ་འགྲོ་ཡ་དང་། དེ་ལ་བརྟེན་ནས་མིག་གིས་མ་མཐོང་བའི་གནས་ཚུལ་མང་པོ་ཅིག་ཤེས་ཐུབ་ཡ་ཡོད་རེད་ཟེར་ཡ་འདྲ་བོ་དེ་ཚོ་གྲས་དེ་ཅིག་ཁས་ལེན་བྱེད་དགོས་བཟོ་འདྲ་ཞིག་མཐོང་གི་འདུག་བ། འོ་ད་དེ་རེད། དེ་ལྟར་དགའ་བོ་མངལ་ན་གནས་པའི་མདོ་ལས་མངལ་གྱི་གནས་སྐབས་སུ་གཟུགས་མ་རེད་དེ་ཚར་སོང་། ཀུན་བཏུས་པོད་དང་པོ་བཤད་ཟིན་ཏོ། ད་འདི་པེན་སིལ་གྱིས་རྟགས་བརྒྱབ་དེ་ཚར་རེད་ད། ང་རང་ཚོ་ཨ་ནི། འདི་ས་བཅད་འདི་ག་རེ་ཡིན་ཟེར་ན། མངལ་དུ་ལུས་ཀྱི་ཆགས་རིམ་མདོ་སྡེ་ལས་གསུངས་ཚུལ་ལབ་ཡ་དེ་ཚར་རེད་ད། སློབ་ཚན་གཅིག་ཚར་རེད། ད་ནང་པའི་ཚན་རིག་གི་ནང་ནས་སློབ་ཚན་གསར་པ་ག་རེ་ཡོང་གི་ཡོད་རེད་ལབ་ན། དུས་ཀྱི་འཁོར་ལོའི་རྒྱུད་ནས་ཨ་ནི་ལུས་ཆགས་རིམ་ཅིག་གསུངས་ཡོད་རེད་བ། ད་འདི་རེད། ད་གིན་འདི་མདོ་རེད། རྒྱུད་མ་རེད། མདོ་ནས་གསུངས་སྟངས་འདི་བྱས། དགའ་བོ་མངལ་འཇུག་གི་མདོ་གཙོ་བོར་བྱས་པའི་མདོ་སྡེ་ལས་གསུངས་སྟངས་འདི་བྱས། ད་ད་ལྟ་འདི་གསང་སྔགས་ཨ་ནི་ཅིག་གི་དེ་ཡང་དུས་འཁོར་གྱི་རྒྱུད་ལས་གསུངས་སྟངས་ད་འདི་འགོ་བཙུགས་དགོས་པ་རེད། གཟིགས་ཤོག་ཨ། ཤོག་གུ་192ནང་ལ་འདུག་བ། དུས་ཀྱི་འཁོར་ལོའི་རྒྱུད་ལས་གསུངས་ཚུལ། མངལ་དུ་ལུས་ཀྱི་ཆགས་རིམ་དུས་ཀྱི་འཁོར་ལོའི་རྒྱུད་ལས་གསུངས་ཚུལ་ནི། ཕ་མ་གཉིས་ཉལ་པོ་བྱེད་པའི་ཁུ་ཁྲག་དཀར་དམར་གྱི་དབུས་སུ་བར་དོ་བའི་ཡིད་ཀྱི་རྣམ་ཤེས་ཤིན་ཏུ་ཕྲ་བ་དེ་ཞུགས་ནས། ཁུ་ཁྲག་རྣམ་ཤེས་གསུམ་མ་ཡི་མངལ་དུ་འདྲེས་པ་ལས་སེམས་ཅན་གྱི་ལུས་རགས་པ་འགྲུབ་པ་ཡིན་ལ། དེ་ཡང་ཁུ་ཁྲག་རྣམ་ཤེས་གསུམ་འདྲེས་པའི་ས་བོན་ནམ་ཁུ་བའི་གོང་བུ། གོང་བུ་ཟེར་དུས་ད་རྡོག་རྡོག་རིལ་རིལ་དེ། ཁུ་བའི་གོང་བུ་དེ་མ་ཡི་མངལ་དུ་འབྱུང་བ། མ་ཡི་མངལ་དུ་ལབ་པ་རེད། མ་ཡི་མངལ་དུ་འབྱུང་བ་ལྔ་ལས་ས་ཡི་ཁམས་ཀྱིས་འཛིན་པར་བྱེད། ད་ཟེར་ཡ། ས་ཆུ་མེ་རླུང་གི་ལས་ཀ་བྱེད་ལས་ག་འདྲ་ཡིན་པ་དེ་སྔ་མ་ང་ཚོ་རེག་བྱའི་སྐྱེ་མཆེད་ལ་ཨ་ནི་འབྱུང་བར་གྱུར་པའི་རེག་བྱ་གི་ཁ་ཐུག་དེ་ཕྱིན་ཡིན་པ། ད་དེ་ཕྱིན་པ་ནང་བཞིན་བྱས་ནས་བྱ་བ་བྱེད་སྟངས་དེ་དེ་དཔེ་མཚོན་དེ་ཚོ་དེ་གསལ་པོ་འདུག་བ་དེ། མ་ཡི་མངལ་དུ་ལབ་སོང་། ཨ་ལེ་དང་པོ་འདི་ཡིན་ད། དེ་ཡང་ཁུ་ཁྲག་རྣམ་ཤེས་གསུམ་འདྲེས་པའི་ས་བོན་ནམ། ཁུ་བའི་གོང་བུ་དེ་མ་ཡི་མངལ་དུ་བྱས། འབྱུང་བ་ལྔ་ལས་ས་ཡི་ཁམས་ཀྱིས་འཛིན་པར་བྱེད། སོང་ཙང་མ་ཡི་མངལ་གྱི་ནང་ལ་དེ་འདྲའི་གི་ག་རེ་ཡིན་གོ། ཁུ་ཁྲག་རྣམ་ཤེས་གསུམ་འདྲེས་པའི་ས་བོན་ཟེར་ན་ཡང་འདྲ། ཁུ་བ་གོང་བུ་དེ་འདྲས་དེ་མ་ཡི་མངལ་གྱི་ནང་ལ་གནས་པ་ཡིན་དུས་མ་ཡི་མངལ་གྱིས་ཟིན་བསྡད་ཡོད་རེད་བ། བྱས་ཙང་མ་ཡི་མངལ་གྱིས་ཟིན་བསྡད་ཡ་དེ། མ་ཡི་མངལ་གྱི་ནང་ལ་ཡོད་པའི་འབྱུང་བ་ག་རེ་གི་ལས་ཀ་བྱེད་ཀྱི་ཡོད་རེད་ལབ་ན་ས་ཡི་ཁམས་ཀྱིས། ས་ཡི་ཁམས་ཀྱིས་འཛིན་པར་བྱེད། ད་མ་ཡི་མངལ་ན་ཡོད་པའི་ཆུའི་ཁམས་ཀྱི་ལས་ཀ་ག་རེ་བྱེད་ཀྱི་རེད། ཆུའི་ཁམས་ཀྱིས་སྡུད་པར་བྱེད། མེ་ཡི་ཁམས་ཀྱི་ལས་ཀ་ག་རེ་བྱེད་ཀྱི་རེད། མེ་ཡི་ཁམས་ཀྱིས་སྨིན་པར་བྱེད། དཔེར་ན་ང་རང་ཚོ་ཤིང་ཏོག་སྨིན་སོང་ལབ་པ་ནང་བཞིན། མ་ཡི་མངལ་གྱི་ནང་ལ་དེ་འདྲའི་གི་གོང་བུ་དེ་ཅིག་གི་རིལ་རིལ་ཡོད་བསྡད་པ་དེ་སྨིན་པར་བྱེད་ཀྱི་རེད། སྨིན་པར་བྱེད། རླུང་གི་ཁམས་ཀྱིས་འཕེལ་བར་བྱེད། ད་ཏག་ཏག་རེད་སོང་། ད་གིན་རླུང་གི་ལས་ཀ་ཞེ་པོ་བྱས་སོང་། རླུང་གི་ཁམས་ཀྱིས་འཕེལ་བར་བྱེད། ནམ་མཁའི་ཁམས་སམ་མངལ་གྱི་སྟོང་པའི་ཆ་དེ་ཡིས། འོ་ད་འདི་རེད། མ་ཡི་མངལ་གྱི་ནང་ལ་ཡ་འབྱུང་བ་བཞི་ཡི་སྒང་ལ་འབྱུང་བ་ལྔ་པ་ཟེར་ན་ཡང་འདྲ། ནམ་མཁའི་ཁམས་ཡོད་ལབ་དགོས་རེད། ད་ནམ་མཁའི་ཁམས་དེ་གི་ལས་ཀ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། འབྱུང་བ་གཞན་དེ་ཚོའི་གི་ལས་ཀ་བྱེད་ཡ་ལ་གོ་སྐབས་སྤྲད་ཀྱི་ཡོད་རེད། རེད་སོང་བ། སྟོང་སང་ཅིག་མེད་ན་ཨ་ནི་འབྱུང་བ་གཞན་གྱི་ལས་ཀ་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ནམ་མཁའི་ཁམས་སམ་མངལ་གྱི་སྟོང་པའི་ཆ་དེ་ཡིས་འཕེལ་བའི་གོ་སྐབས་འབྱེད་པར་བྱེད་པ་དུས་འཁོར་བསྡུས་རྒྱུད་ལས་གསུངས། དེ་ལྟར་ཕ་མ་གཉིས་ཉལ་པོ་བྱས་པའི་མ་ཡི་མངལ་གྱི་ཁུ་ཁྲག་དཀར་དམར་གྱི་དབུས་སུ་བར་དོ་བའི་རྣམ་ཤེས་ཞུགས་པ་ནས་སྐྱེ་བའི་བར་གྱི་གནས་སྐབས་བཞི། ཉ་ལ་སོགས་པའི་གནས་སྐབས་བཞི་དང་སྦྱར་ནས་དུས་འཁོར་བསྡུས་རྒྱུད་ལས་གསུངས་ལ། དེ་ཡང་མངལ་ཆགས་པའི་ཟླ་བ་དང་པོ་དང་། ད་ཟེར་ཡ། ད་གིན་ཡ་གི་མདོ་སྡེ་ནས་གསུངས་པའི་མངལ་ཆགས་པའི་བདུན་ཕྲག་དང་པོ། བདུན་ཕྲག་གཉིས་པ། གསུམ་པ་འདུག་སེ་བྱས་ནས་གཅིག་གསུངས་སོང་ང་། ད་ད་ལྟ་འདི་ལ་མངལ་ཆགས་པའི་ཟླ་བ་ལ་བརྩི་གི་འདུག་བ། མངལ་ཆགས་པའི་ཟླ་བ་དང་པོ་དང་གཉིས་པའི་བར་ཉ་ཡི་གནས་སྐབས་དང་སྦྱར་བ་ནི། ཉ་རོ་ཧི་ཏིའི་དབྱིབས་ནར་མོ་དང་ཁ་དོག་དམར་པོ་ཡིན་པ་ལྟར། ཟླ་བ་གཉིས་པོ་དེ་ཡི་གནས་སྐབས་ཀྱི་མངལ་དུ་ཆགས་པ་དེ་ཡི་ལུས་ཀྱི་དབྱིབས་ཀྱང་ནར་མོ་དང་ཁུ་ཁྲག་གི་རང་བཞིན་དུ་གྲུབ་ཅིང་ཁ་དོག་དམར་པོ་ཡིན་པའི་རྒྱུ་མཚན་གྱིས་ཡིན་ནོ། ཅེས་ཙང་། ནར་པོ་གསུང་སྟངས་ལ་བལྟས་ན། ནར་ནར་པོ་དེ་སླེབས་སོང་ང་། ནར་ནར་པོ། ད་ནར་ནར་པོ་ལབ་དགོས་ཡ་དེ་ཉ་རོ་ཧི་ཏིའི་དབྱིབས་དེ་ནར་ནར་པོ་ཡོད་ས་རེད་བ། དེ་འདྲ་པོ་ཡོད་ས་རེད། ཉ་འདྲ་པོ་ཅིག་ད་དེ་ནས་ཟླ་བ་གསུམ་པ་དང་བཞི་པའི་བར་རུས་སྦལ་གྱི་གནས་སྐབས་དང་སྦྱར། རུས་སྦལ་ལ་རྐང་པ་གཉིས་དང་ལག་པ་གཉིས་མགོ་སྟེ་འབུར་པོ་ལྔ་ཡོད་པ་ལྟར་ཟླ་བ་གཉིས་པོ་དེའི་གནས་སྐབས་ཀྱི། ཟླ་བ་གཉིས་པོ་དེ་ག་རེ་ག་རེ་རེད། གསུམ་པ་དང་བཞི་པ་རེད་བ། ཟླ་བ་གཉིས་པོ་དེ་ཡི་གནས་སྐབས་ཀྱི་མངལ་དུ་ཆགས་པ་དེ་ཡི་སྤུ་གུ་དེ་གི་ལུས་ལ་ཡང་རྐང་ལག་བཞི་དང་མགོ་བཅས་འབུར་པོ་ལྔ་ཡོད་པའི་རྒྱུ་མཚན་གྱིས་ཡིན་ནོ། ཟླ་བ་གསུམ་པ་དང་བཞི་པ་ལ་རྐང་ལག་གཉིས། ཨ་ནི་བཞི་བྱས་མགོ་བྱས་ནས་རྡོག་རྡོག་ཅིག་ཐོན་ཡོང་གི་འདུག་བ། ད་ཡིན་ན་མི་ཡིན་དུད་འགྲོ་ཡིན་ཧ་གོ་ཡ་ཡོད་མ་རེད། ད་དེ་ནས་འདི་ཞུ་གི་དེ། ཟླ་བ་ལྔ་པ་ནས་སྐྱེ་བའི་སྔ་རོལ་གྱི་བར། ཕག་གི་གནས་སྐབས་དང་སྦྱར་བ་ནི། ཕག་མི་གཙང་བ་ཤ་བ་སོགས་ཀྱིས་འཚོ་བ་བཞིན་དུ་ཟླ་བ་ལྔ་པ་ནས་སྐྱེ་བའི་སྔོན་རོལ་གྱི་གནས་སྐབས་ཀྱིས། ད་ཟླ་བ་ལྔ་པ་ནས་ཡར་བརྩིས་ནས་ང་རང་ཚོ་ཟླ་དགུ་ངོ་བཅུ་ལ་རེད་བ། ཟླ་བ་ལྔ་པ་ནས་ཡར་བརྩིས། ལྔ་པ་ནས་ལ་རེད་བ། ལྔ་པ་ཁོ་རང་བརྩིས། ལྔ་པ། དྲུག་པ། བདུན་པ། བརྒྱད་པ། དགུ་པ། ཨ་ནི་ཉི་མ་10། ཟླ་བ་ལྔ་དང་ཉི་མ་10་རིང་ག་ལ་ཟེར་བ་དེ། ཟླ་བ་ལྔ་པ་ནས་སྐྱེ་བའི་སྔོན་རོལ་གྱི་གནས་སྐབས་ལ་ཡ་དེ་ཟླ་བ་ལྔ་དང་ཉི་མ་10་ཡོད་རེད། ད་དེ་ལ་གནས་སྐབས་ཀྱི་མངལ་དུ་ཆགས་པ་དེ་ཡང་མ་ཡི་བཟའ་བཏུང་གི་དྭངས་མས་མི་གཙང་བ་ཙམ་གྱིས་འཚོ་བའམ། དེའི་ལུས་ཀྱི་དབྱིབས་སྒུར་པོ་ཕག་གི་རྣམ་པར་ཡོད་པའི་རྒྱུ་མཚན་གྱིས་ཡིན་པར་གསུངས། ད་ཕག་པའི་བཟོ་ལྟ་དེ་ཆགས་ཀྱི་འདུག་བ། ཕག་པའི་བཟོ་ལྟ། ད་དེ་ཚོ་སྤྲད་དེ་དཔེ་ལྟ་དགོས་ར། དེང་སང་ཚན་རིག་གིས་བལྟས་ཡོང་དུས་པར་བརྒྱབ་བཞག་ཡོད་རེད། འདྲ་པོ་འདྲ་པོ་ཡོད་རེད། ད་ཕག་པའི་བཟོ་འདྲ་པོ་དེ་འདྲ་ཡོད་རེད། ཕག་གི་རྣམ་པར་ཡོད་པའི་རྒྱུ་མཚན་གྱིས་ཡིན་པར་གསུངས། མངལ་དུ་ཆགས་པ་འགའ་ཞིག་ཟླ་བ་དགུ་པ་རྫོགས་མ་ཐག་ཏུ་དང་། ལ་ལ་10་པ་ལ་དང་། ཁ་ཅིག་11་པ་ལ་དང་། གཞན་དག་12་པ་ལ་མངལ་ནས་འབྱུང་ངོ་། ད་སྤུ་གུ་མར་སྐྱེ་སྟངས་དེ་ཤེས་དགོས་རེད། སྤུ་གུ་མར་སྐྱེ་སྟངས་དེ་ཟླ་བ་དགུ་རྫོགས་པ་དང་སྐྱེ་མཁན་ཡོད་རེད། ཁ་ཤས་ཡང་ཟླ་བ་10་ཡི་གཞུག་གུ་ལ་སྤུ་གུ་སྐྱེ་གི་རེད། ཁ་ཤས་ཟླ་བ་11་གཞུག་གུ་སྐྱེ་གི་རེད། ཁ་ཤས་ཟླ་བ་12་འགོར་ནས་སྐྱེ་གི་རེད། དེ་ཚོ་སློབ་སྦྱོང་བྱས་ན་ཡག་པོ་འདུག་བ། ཨ་མ་ཁ་ཤས་སྤུ་གུ་དེ་ཆགས་ཡས་ཀྱི་དུས་ཚོད་དེ་དོ་སྣང་ཅིག་མ་སྤྲད། ད་དེ་ནས་སྤུ་གུ་ཆགས་ནས་ཟླ་བ་9་ཙམ་ཕྱིན་ཚར། ཨ་ནི་ནམ་རྒྱུན་སྐད་ཆ་ལ་ཟླ་བ་9་ནས་ད་སྤུ་གུ་སྐྱེ་གི་རེད་ལབ་ཡོད་ཙང་ད་སོ་སོ་མ་སྐྱེས་དུས་དེ་ནས་སེམས་ཁྲལ་བྱས་ཡང་མོ་རྒྱག་ག་འགྲོ་གི་རེད། ཡང་མོ་རྒྱག་མཁན་དེ་གས་དེ་སློབ་སྦྱོང་མ་བྱས་པ་ཅིག་ཅིག་ཨོ་ཅིག་ཅིག་ཡོད་ས་རེད་ས་ད་ཡ་བྱས་པ་ད་ཡང་ག་རེ་ཟེར་གི་རེད། ཞབས་བརྟན་བྱེད་རེས་བྱེད་ཟེར་རེད་བ། མ་ཤེས་ནས་དེ་འདྲ་བྱེད་མཁན་མང་པོ་འདུག་རེད་སོང་ཨ། ད་དེ་ཚོ་སློབ་སྦྱོང་བྱས་པ་ཡིན་ན་སེམས་ཁྲལ་བྱེད་དགོས་མི་འདུག་ཨ་ལས་འོང་ད་ཟླ་བ་9་པ་སྐྱེས་མ་སོང་ཨ། ད་10་པ་ཡང་ཡོད་སྲིད་ཀྱི་རེད། དེ་ནས་ཨོ་དེ་ཡང་སྐྱེས་མ་སོང་ད་11་ཡོད་སྲིད་ཀྱི་རེད། ད་དེ་ཡང་སྐྱེས་མ་སོང་12་ཡོད་སྲིད་ཀྱི་རེད། ཨ་ནི་དེ་ནས་མ་སྐྱེས་ན་ཨ་ནི་གཞི་ནས་མོ་རྒྱག་རེད། ཨོ་ཟེར་རེད། ནང་པའི་ཚན་རིག་དཔེ་ཆ་གཞི་བཞག་ཆགས་བྱེད་དགོས་རེད་ད། བྱས་ཙང་དེ་ཡིན་དུས་ང་ཚོ་ལམ་སང་འདི་དཔེ་ནོར་འཁྲུལ་རེད་ཤག་སློབ་སྦྱོང་མ་བྱས་པའི་རྟགས་མཚན་དཔེ་མང་པོ་ཐོན་གྱི་འདུག་ད། ང་རང་ཚོའི་མི་མང་གི་ནང་ལ་སློབ་སྦྱོང་མ་བྱས་པ་བྱས། ཨ་ནི་ཅིག་ལས་ཀ་ཆེ་ཕྲ་ཆུང་གསུམ་ག་འདྲས་ཡིན་ནའི་ཅིག་ལམ་སང་ལམ་སང་ཅིག་དོགས་པ་ཟ་བ་དང་ཅི་ཅི་བྱུང་སོང་ན་རིག་པ་གི་ཤེས་རབ་བེད་སྤྱོད་བཏང་ནས་སྐྱོན་ག་རེ་འདུག་རྟེན་འབྱུང་བསམ་བློ་བཏང་རྒྱུ་རྐྱེན་བསམ་བློ་བཏང་འདི་མ་བྱས་པ་བྱས། ལམ་སང་ཁོ་རང་མོ་རྒྱག་ཡ་དང་ཨ་ནི་ཅིག་བྱེད་ཀྱི་འདུག་བ། བྱས་ཙང་འདི་ཡིན་པ་ཡིན་དུས་འདི་ནོར་འཁྲུལ་ཡིན་ས་རེད། མོ་ཡི་སྐོར་ལ་ཡ་སྐྱབས་རྗེ་བློ་ཆོས་རིན་པོ་ཆེ་དཔེ་མ་སྲིད་ཡག་པོ་ཡོད་རེད་བ། སྤྱིར་བཏང་ནས་སྐྱབས་རྗེ་བློ་ཆོས་རིན་པོ་ཆེ་ལ་ཨ་ནི་ནམ་རྒྱུན་ང་རང་ཚོ་ད་ཅིག་གི་ད་བོད་རང་ནས་སྐད་གྲགས་ཡོད་རེད། ཨ་ནི་རྒྱ་གར་ལ་ཡ་ད་བཤད་མི་དགོས་རེད། སྐྱབས་མགོན་རིན་པོ་ཆེ་གི་ད་རྩ་ཤེ་ཊིཀ་ཆེན་ཞུ་ས་ཕ་ར་རྒན་ཉི་མ་རྒྱལ་མཚན་ཞུ་མཁན་ཞིག་ཡོད་རེད། ཐུགས་རིག་ཞེ་པོ་ཅིག་ཡོད་རེད་བ། ཕ་ར་རྒན་ཉི་མ་རྒྱལ་མཚན། སྟོང་པ་ཉིད་རྟོགས་ཚར་རེད་ཟེར་གྱི་ཡོད་རེད། རྒན་ཡང་ད་ག་རེ་ཟ་འདི་ཕ་ར་ཉི་མ་རྒྱལ་མཚན་གྱི་བླ་མ་དེ་ཨ་ནི་དེ་རེད་བ། ག་རེ་ཟ་བདེ་མོ་སྟོང་དཔོན་རིན་པོ་ཆེ། བདེ་མོ་སྟོང་དཔོན་རིན་པོ་ཆེ་གི་བླ་མ་དེ་སྐྱབས་རྗེ་བློ་ཆོས་རིན་པོ་ཆེ་སྐུ་ཕྲེང་དང་པོ་དེ་རེད། བྱས་ཙང་སྐྱབས་རྗེ་བློ་ཆོས་རིན་པོ་ཆེ་སྐུ་ཕྲེང་དང་པོ་དེ་བདེ་མོ་བློ་ཆོས་རིན་པོ་ཆེ་ཞུ་བའི་ཁོང་ག་རེ་ཟ་དེ་དུས་སྤྲུལ་སྐུ་མཚན་ཡོད་མ་རེད། དགེ་བཤེས་བློ་བཟང་ཆོས་དབྱིངས། དགེ་བཤེས་བློ་བཟང་ཆོས་དབྱིངས་ཞུ་གི་ཡོད་རེད། སྐུ་ཕྲེང་དང་པོ། བཀའ་འགྱུར་བློ་ལ་ཡོད་རེད། བོད་ནང་ལ་བཀའ་འགྱུར་བློ་ལ་ཡོད་མཁན་མཐའ་མ་དེ་དེ་ཡིན་གསུངས་རེད། ཁོང་། དེ་ནས་ཁོང་གི་དགེ་ཕྲུག་བདེ་མོ་སྟོང་དཔོན་རིན་པོ་ཆེ་ཞུ་གི་རེད། བདེ་མོ་སྟོང་དཔོན་རིན་པོ་ཆེ་གི་རྗེ་ཡབ་སྲས་གསུམ་གྱི་གསུང་འབུམ་བློ་ལ་ཡོད་རེད། བཀའ་འགྱུར་བློ་ལ་ཡོད་མ་རེད། རྗེ་ཡབ་སྲས་གསུམ་གྱི་གསུང་འབུམ་ཞེ་པོ་རེད་བ། དེ་ཡོད་ན་ཡང་། འོ་དེ་འདྲ་བྱུང་ཡོད་རེད་ད། བྱས་ཙང་འོ་ནི་བདེ་མོ་སྟོང་དཔོན་རིན་པོ་ཆེ་གི་ཨ་ནི་སློབ་མ། བདེ་མོ་སྟོང་དཔོན་རིན་པོ་ཆེ་གི་སློབ་མའི་ནང་ལ་སྟོང་པ་ཉིད་རྟོགས་མཁན་གཉིས་ཡོད་གསུངས་རེད། གཅིག་ད་ལྟ་རྒན་ཉི་མ་རྒྱལ་མཚན་རེད། ཕ་ར་རྒན་ཉི་མ་རྒྱལ་མཚན། འོ་གཅིག་དེ་རེད། བྱས་ཙང་འོ་ད་ཕ་ར་རྒན་ཉི་མ་རྒྱལ་མཚན་ལས་སླ་པོ་ཅིག་ཁས་ལེན་བྱེད་ཀྱི་མ་རེད། ད་རྒྱུ་མཚན་བསམ་བློ་བཏང་ཡ་དེ་ཞེ་པོ་ཡོད་རེད་བ། ཡིན་ན་ཡང་སྐྱབས་རྗེ་བློ་ཆོས་རིན་པོ་ཆེ་གིས་མོ་ལ་ཞེ་པོ་ཅིག་གི་ཡིད་ཆེས་གནང་གི་བ་ད། གལ་ཏེ་མོ་རྒྱག་དགོས་བྱུང་ན་སྐྱབས་རྗེ་བློ་ཆོས་རིན་པོ་ཆེ་ལ་ཡ་བཀའ་གནང་གི་རེད་བ། འོ་འདུག་སེ་བྱས་ནས་ཡིད་ཆེས་གནང་གི་བ། ད་བོད་ནས་ཚུར་བྲོས་ཡོང་དུས་ད་ལམ་ཁ་རྙེད་མ་རྙེད་ཡོང་གི་རེད་བ། དེ་དུས་སྐྱབས་རྗེ་བློ་ཆོས་རིན་པོ་ཆེ་མོ་སྐྱོན་གྱི་སྐྱོན་གྱི་བྱས་འདུག་སེ་ཕེབས་རེད་ཟེར་གི་འདུག་བ། འོ་འདུག་སེ། བྱས་ཙང་སྐྱབས་རྗེ་བློ་ཆོས་རིན་པོ་ཆེ་ང་ཉི་མ་གཅིག་ང་ཞེ་པོ་ཅིག་གི་སེམས་ཐག་ཉེ་པོ་རེད་བ། ངེད་ཀྱི་ད་སྔགས་ཀྱི་བླ་མ་གཙོ་བོ་གཉིས་རེད། གཅིག་སྐྱབས་མགོན་ཡིད་བཞིན་ནོར་བུ་རེད། གཅིག་སྐྱབས་རྗེ་བློ་ཆོས་རིན་པོ་ཆེ་རེད། ད་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་རེད་ད། བྱས་ཙང་ང་གི་ཡང་ཡང་བཅར་གི་རེད་བ། ད་ང་ཕར་བཅར་ན་ཆུ་ཚོད་1་ཙམ་2་ཙམ་ཨ་ནི་ཕར་རིན་པོ་ཆེ་རྩ་ལ་བསྡད། གསོལ་ཇ་དེ་ཚོ་ཞུས། དྲི་བ་དྲིས་ལན་འདྲ་ཞུས། ཨ་ནི་ཡང་བཀའ་མོལ་འདྲ་འཕྲོས་ན་ཞུས། འདུག་སེ་བཅར་གི་ཡོད། བྱས་ཙང་ཨ་ནི་ཉི་མ་གཅིག་གསུངས་རེད། ང་དེ་དྲན། རིན་པོ་ཆེ་ཐུགས་རིག་ཞེ་པོ་ཡོད་རེད། རིག་པ་ཞེ་པོ་ཅིག་ཡོད་རེད། ཉི་མ་གཅིག་མི་གཅིག་ཡོང་གི་འདུག་ས། ཨ་ནི་རིན་པོ་ཆེ་ང་མོ་གཅིག་རྒྱག་ཡ་ཡོད་ཟེར་གི་འདུག་ས། ལོ་གཞོན་པ་འདྲ་ཞིག་འདུག་ས། མོ་ག་རེ་རྒྱག་ཡ་ཡོད་ཟེར། ང་ཨ་ནི་གཅིག་གཅིག་ལ་ཡིག་ཚད་བཏང་གི་ཡོད། ཨ་ནི་ཡིག་ཚད་དེ་རྒྱུགས་འཕྲོད་ཀྱི་ཡོད་ན་མེད་ན་མོ་འདྲ་ས། རིན་པོ་ཆེ་ཐུགས་རིག་ཡོད་རེད། ཁྱེད་རང་ཡིག་ཚད་རྒྱུགས་འཕྲོད་ཡས་ཀྱི་སློབ་ཚན་ཤེས་ཡོན་ཡོད་པས་གསུངས་ཡིན་ས། དེ་ཡོད་པ་ཡིན་ན་མོ་རྒྱག་དགོས་མ་རེད། འགྲིག་གི་རེད་ས། དེ་མེད་ན་མོ་རྒྱག་ནས་ག་རེ་བྱེད་དགོས་ཟེར། མོ་ལ་ཡ་པཱས་ཐོན་ན་ཡ་འགྲིག་གི་འདུག་ལབ་ན་ཁྱོད་རང་སློབ་སྦྱོང་མེད་ན་ཕེལ་རེད་ས། དེ་ཚོ་མོ་རྒྱག་ཡ་མ་རེད། སོ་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 གི་རིག་པ་བསམ་དང་ལྟ་དགོས་རེད་ས། འདི་དངོས་གནས་ཡག་པོ་རེད་བ། འོ་འདི་བཀའ་གནང་རེད། བྱས་ཙང་འདི་ཡིན་པ་ཡིན་དུས། བྱས་ཙང་། ང་རང་ཚོ་རིག་པ་བེད་སྤྱོད་མ་བཏང་ཡ་དེ་སྐྱོན་ཆེན་པོ་ཞེ་པོ་རེད་ཤག་རིག་པ་བེད་སྤྱོད་བཏང་། རིག་པའི་གི་དཔྱད་པ་བྱས་ནས་ཐག་གཅོད་མ་ཐུབ་པའི་གི་གནས་ཚུལ་ལ་སླེབས་དུས་ཨ་ནི་གཞི་ནས་མོ་བརྒྱབ་ཟེར་ཡ་དེ། ད་ཤིན་ལྐོག་གི་གནས་ཚུལ་སླེབས་ན་མོ་བརྒྱབ་ན་ཡག་པོ་འདུག་བ། བྱས་ཙང་དེ་འདྲ་མེད་པ་ཡིན་ན་ཨ་ནི་སོ་སོ་གི་རིག་པ་གི་ཐོག་ནས་ཅིག་ཤེས་ཐུབ་ན་གདེང་ཚོད་ཡོད་ན་རིག་པ་རང་གིས་ཐག་བཅད་ན་ཡག་ཤོས་འདྲ་པོ་བྱས་པ་རེད། ད་འདི་ནི་འདི་ཡིན་པ་རེད། བྱས་ཙང་ངས་ཞུ་ཡ་དེ། ལ་ལ་10་པ་ལ་དང་ཁ་ཅིག་11་པ་ལ་དང་གཞན་དག་12་པ་ལ་ཡང་མངལ་གནས་འབྱུང་ངོ་། དེ་རྟགས་ཀྱི་ད་དེ་ནས་ཟླ་བ་དགུ་པ་རྫོགས་མ་ཐག་པ་སོགས་སུ་སྐྱེ་བ་སེང་གེའི་གནས་སྐབས་ལ་སྦྱར་བ་ནི། ད་འདི་འདྲས་ཅིག་འདུག་བ། ཟླ་བ་དགུ་རྫོགས་ནས་ཟླ་དགུ་ངོ་10་ལ་གོ་རེད། ནམ་རྒྱུན་ཁ་ལ་ཡ་ཡོངས་གྲགས། ཟླ་བ་དགུ་དང་ཉི་མ་10་ཨ་མའི་མངལ་ལ་སྤུ་གུ་གནས་དགོས་ལབ་རེད་བ། ད་འདི་འདྲའི་སྤུ་གུ་དེ་མར་མངལ་ལ་གནས་དེ་ཏག་ཏག་ཟླ་བ་དགུ་དང་ཉི་མ་10་གནས། དེ་ནས་མར་ལམ་སང་སྐྱེས་ན། ཨ་ནི་མིང་འདི་ཅིག་བཏགས་དགོས་ཟེར་བ། ག་དེ་འདྲའི་སྐྱེ་བ་དེ་ལ་སེང་གེའི་གནས་སྐབས། སྐྱེ་བ་སེང་གེའི་གནས་སྐབས་ལབ་དགོས་ཟེར་བ། ཟླ་བ་དགུ་པ་རྫོགས་མ་ཐག་པ་སོགས་སུ་སྐྱེ་བ་སེང་གེའི་གནས་སྐབས་ལ་སྦྱར་བ་ནི། སེང་གེའི་གནས་སྐབས་ཟེར་ནས་སྦྱར་བ་ནི། ཁྱབ་འཇུག་རོ་སྨད་མི་དང་རོ་སྟོད་སེང་གེའི་རྣམ་པར་སྤྲུལ་པ་དེ་ཡི་སྡེར་མོས་ལྷ་མིན་རྒྱལ་པོའི་ལྟོ་བ་བྲལ་བ་ལྟར་མངལ་དུ་ཆགས་པ་དེ་ཟླ་བ་དགུ་པ་རྫོགས་མ་ཐག་པ་སོགས་སུ་སྐྱེ་སྐབས་དེ་ཡི་ལག་པ་གཉིས་ཀྱིས་མ་ཡི་སྐྱེ་གནས་རབ་ཏུ་འབྱེད་པའི་རྒྱུ་མཚན་གྱིས་ཡིན་པར་བཤད་པ་སོགས། མདོར་ན་དུས་འཁོར་གྱི་གཞུང་དུ་ནི་ག་ས་བཤད་པ་སོགས་སོ། འདི་འདྲས་བྱས་ནས་བཤད་ཀྱི་ཡོད་རེད་ལབ་རེད། ད་གང་ཤེས། ད་འདི་འདྲ་འདི་འདྲ་བཤད་ཀྱི་ཡོད་རེད་བ། ཡང་ཁྱབ་འཇུག་ནི་རིགས་པས་བཀག་གི་ཡོད་རེད། འོ་ཡ། ད་འདི་འདྲ་ཡིན་པ་ཡིན་དུས་ད་འདི་ཚོ་ད་འདི་འདྲ་འདི་འདྲ་ཡིན་ས་རེད། འདི་འདྲ་འདི་འདྲ་བཤད་ཀྱི་ཡོད་རེད་ཟེར་ཡ་འདྲ་བོ་ཅིག་ཡིན་ས་རེད། ད་འདི་ནས་འདི་རེད། ཡིན་པར་བཤད་པ་སོགས། མདོར་ན་དུས་འཁོར་གྱི་གཞུང་དུ་ནི། མངལ་གྱི་གནས་སྐབས་སུ་ཁུ་ཁྲག་འདུས་པའི་ས་བོན་ལྟ་བུ་དེ་རིམ་གྱིས་རྒྱས་ཏེ། རྒྱས་པ་ཟེར་དུས་འཕེལ་བ་རེད་བ། འཕེལ་ཏེ་རྩ་དང་རླུང་རྣམས་རིམ་གྱིས་གྲུབ་པ་དང་། ལུས་ཀྱི་ཡན་ལག་གྲུབ་པ་དང་དབང་པོ་དོད་པ་སོགས། ད་འདི་ནས་འདི་བརྩིས་བཞག་ཟླ་བ་དང་པོ་ནས་གཉིས་པ་རྫོགས་པའི་དུས་དང་། གསུམ་པ་ནས་བཞི་པ་རྫོགས་པའི་བར་དང་། ལྔ་པ་ནས་སྐྱེ་བའི་སྔ་རོལ་གྱི་བར་དང་། མཐར་སྐྱེ་བའི་གནས་སྐབས་བཅས་བཞིར་ཕྱེ། རྡོག་རྡོག་འདི་རེད་བཞག་ང་རང་ཚོ་མངལ་གྱི་ནང་ལ་སྤུ་གུ་ཆགས་ནས་མ་སྐྱེས་བར་གྱི་ཨ་ནི་དུས་ཚོད་དེ་ལ་བཞི་ལ་ཡ་བགོ་བཤའ་བརྒྱབ། དེ་རྣམས་རིམ་པ་བཞིན་ཉ་དང་སྦྱར་བ། རུས་སྦལ་དང་སྦྱར་བ། ཕག་རྒོད་དང་སྦྱར་བ། མིའི་སེང་གེ་དང་ཆོས་མཐུན་སྦྱར་ནས་གསུངས་ཤིང་། ནང་གསེས་ཟླ་བ་སོ་སོའི་ནང་དུའང་མངལ་གྱི་གནས་སྐབས་སུ་འགྱུར་བ་ཇི་ལྟར་འགྲོ་ཚུལ་གསལ་བར་གསུངས་སོ། ད་པེན་སིལ་རྟགས་བརྒྱབ་པ། དུས་འཁོར་ནས་གསུང་སྟངས་དེ་ཡང་ཚར་སོང་། ད་གཞན་དག་མངལ་གྱི་གནས་སྐབས་ལ་ལུས་ག་འདྲས་ཆགས་ཀྱི་ཡོད་མེད་སྐོར། ནང་པའི་སྨན་གཞུང་དེ་ཚོ་ནང་ལ་ག་འདྲས་བཤད་ཡོད་རེད་ཟེར་དེ་རེད་ད། མངལ་དུ་ལུས་ཀྱི་ཆགས་རིམ་སྨན་གྱི་གཞུང་ལས་གསུངས་ཚུལ། ད་འདི་ས་བཅད་དེ་རེད་ད། ད་དེ་ལ་འཕགས་ཡུལ་གྱི་ནང་པའི་མཁས་པས་མཛད་པའི་སྨན་གྱི་གཞུང་ནས་ཀྱང་མངལ་གྱི་གནས་སྐབས་ཀྱི་བཤད་པ་འབྱུང་སྟེ། དེ་ཡང་སློབ་དཔོན་ཕ་རྒོལ་གྱི་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ་ལས། ཕ་མ་གཉིས་ཀྱིས་སྦྱོར་བ་བྱས་པའི་ས་བོན་ནམ་ཁུ་བ་དཀར་དམར་དང་། ཕ་ལས་བྱུང་བའི་ཁུ་བ་དཀར་པོ། མ་ལས་བྱུང་བའི་ཁུ་བ་དམར་པོ་བྱས། དེའི་སྒང་ལ་འབྱུང་བ་ཆེན་པོ་ནམ་མཁའ་སོགས་དང་། དེའི་སྒང་ལ་ཕལ་པའི་དབང་པོའི་སྤྱོད་ཡུལ་ལས་འདས་པའི་ཕྲ་ཞིང་རང་གི་ཉེར་ལེན་སེམས་སྔ་མའི་རྗེས་སུ་འགྲོ་ཞིང་འབྲང་བའི་རྣམ་ཤེས་དང་། དེ་རེད་ད། ཕ་མ་གཉིས་ལས་བྱུང་བའི་ཁུ་བ་དཀར་དམར་དེ་གཟུགས་ཅན་མིག་གིས་མཐོང་ཡ་ཡོད་པ། ཚན་རིག་པས་ཀྱང་ཁས་ལེན་གྱི་རེད་བ། སྤུ་གུ་དེ་གི་སྤུ་གུ་ཆགས་ཡ་གི་རྒྱུ་དེ། ད་འབྱུང་བ་ཆེན་པོ་ནམ་མཁའ་ཟེར་དེ་ཕལ་ཆེར་ཚན་རིག་པས་ཀྱང་ཁས་ལེན་ཆོག་རེད། སྟོང་ཆ་གཅིག་ཁས་ལེན་གྱི་རེད་བ། སི་པེ་སི་ཟེར་ཅིག་སྟོང་ཆ་གཅིག་ཁས་ལེན་གྱི་རེད་བ། ནང་པའི་ངོས་ནས་དེ་འགྲིག་པ་བྱེད། ད་དེ་ནས་མངལ་གྱི་ནང་ལ་སྤུ་གུ་ཆགས་ཡ་གི་རྒྱུ་གཅིག་དེ་ལ་རྣམ་ཤེས་བཤད་ནས་དེ་ཤིན་ཏུ་ཕྲ་བ་ཡིན། རེད་བ། འོ་ད་དེ་གསུངས། ཕལ་པའི་དབང་པོའི་སྤྱོད་ཡུལ་ལས་འདས་པའི་ཕྲ་ཞིང་རང་གི་ཉེར་ལེན་སེམས་སྔ་མའི་རྗེས་སུ་འགྲོ་ཞིང་འབྲང་བའི་རྣམ་ཤེས་ཟེར་བྱས། གསུམ་བྱས། སྤུ་གུ་ཆགས་ཡས་ཀྱི་རྒྱུ་དེ་ལ་གསུམ་འདུག་བ། རྣམ་ཤེས་དང་། མ་ཡི་ཁ་ཟས་ཀྱི་དྭངས་མའི་བཅུད་ཟེར་ཏེ་ད། སྤུ་གུ་ཆགས་ཡོང་དུས་སྤུ་གུ་གཟུགས་པོ་དེ་ཡར་ཆེར་ཆེར་འགྲོ་དགོས་པ་ཡིན་དུས། ཁ་ལག་གི་ཟས་བཅུད་དགོས་ཙང་ཨ་མའི་ཁ་ལག་ཟས་པའི་བཅུད་བྱས། འོ་ད་བཞི། དེ་འདྲའི་གི་བཅུད་བཅས་ལ་བརྟེན་ནས་མངལ་དུ་གནས་པ་དེ་རིམ་གྱིས་མངལ་དུ་འཕེལ་ནས་ནུ་རུ་ནུར་བུ་སོགས་ཀྱི་གནས་སྐབས་རྣམས་འབྱུང་བར་གསུངས་སོ། ད་འདི་ནང་པའི་སྨན་གཞུང་ནང་ལས་གསུངས་པ་ཡིན་ཙང་སེམས་ཁས་ལེན་དགོས་པ་རེད། རེད་བ། སེམས་ཟེར་མཁན་ཅིག་ཁས་ལེན་དགོས་པ་རེད། ད་དེ་ནས་དེ་འགྲིག་པ་བྱས། ད་196་ལ་ཟེར་ཡ་རྒྱབ་ལོགས་དེ། ད་དེ་ནས་དེ་ཚོ་ལ་གསལ་བཤད་གནང་བཞག་དང་པོ། དེ་དག་ལས་ནུ་རུ་ནུར་བུའི་གནས་སྐབས་ནི། ད་འདི་ནང་ལ་ནུ་རུ་ནུར་བུ་དང་པོ་བརྩིས་འདུག་བ། དཔེ་ཆ་འགའ་ཤས་ལ་མེར་མེར་པོ་དང་པོ་བརྩི་གི་འདུག་ད་ད་ལྟ་འདི་ལ་ནུ་རུ་ནུར་བུ། དེ་དག་ལས་ནུ་རུ་ནུར་བུའི་གནས་སྐབས་ནི། མངལ་ཆགས་པའི་ཟླ་བ་དང་པོའི་ཞག་བདུན་ཕྲག་དང་པོའི་རིང་མངལ་དུ་གནས་པ་དེ་ནུ་རུ་ནུར་བུ་སོགས་སུ་མངོན་པར་མི་གསལ་ཞིང་། ཞག་བདུན་ཕྲག་དང་པོ་དེ་འདས་ནས་ཀ་ལ་འདྲེས། ཀ་ལ་འདྲེས་པའི་ཚུལ་དུ་ནུ་རུ་ནུར་བུ་རུ་ཟླ་བ་གཅིག་གི་བར་དུ་གནས་སོ། ཨ་ལས་འོ་ད་འགྲིག་འདུག་ད་དེ་ལ་གཉིས་ཕྱེ་བཞག་ནུ་རུ་ནུར་བུའི་གནས་སྐབས་ནི་ལབ། འགྲེལ་བཤད་རྒྱབ་དུས། མངལ་ཆགས་པའི་ཟླ་བ་དང་པོའི་ཞག་བདུན་ཕྲག་དང་པོའི་རིང་མངལ་དུ་གནས་པ་དེ་ནུ་རུ་ནུར་བུ་སོགས་སུ་མངོན་པར་མི་གསལ་ལབ་སོང་། དེ་ལབ་དུས་ནུ་རུ་ནུར་བུ་ཆགས་ཡོད་མ་རེད། ད་མེར་མེར་པོ་ཏག་ཏག་ཡིན་ས་རེད། དེ་འདྲ་ཡིན་ན་མེར་མེར་པོ་དེ་བཞག་ད་ནུ་རུ་ནུར་བུ་རང་དེ་ག་དུས་རེད་ཟེར་ན། ཞག་བདུན་ཕྲག་དང་པོ་དེ་འདས་ནས་ལབ་སོང་ང་། བདུན་ཕྲག་དང་པོ་དེ་མེར་མེར་པོ་བྱས། ད་བདུན་ཕྲག་དང་པོ་དེ་འདས་ནས་ཨ་ནི་ཀ་ལ་འདྲེས་པ་ལབ་རེད། ཀ་ལ་འདྲེས་པ་ཟེར་ཡ་དེ། ཀ་ཟེར་ཞིག་འདུག་བ། ཀ། རིག་བྱེད་ནང་ལ་ཀ་བ་དང་ཁ་བ་གཉིས་ཡོད་རེད། ཀ་བ་ཞེས་པའི་དོན་དག་དེ་ཨ་ནི་གར་པོ་ཡིན་པའི་སྐད་ཆ་རེད་བ། ད་དེ་ནས་སླ་བ་ཞེས་པ་དེ་སླ་པོ་ཡིན་པའི་སྐད་ཆ་རེད་བ། ད་དཀར་པོ་དང་སླ་པོ་གཉིས་འདྲེས་བསྡད་པ། འོ། ཀ་ལ་འདྲེས་པའི་ཚུལ་དུ་ཨ་ནི་ཡོད་བསྡད་པ་བྱས། ཏོག་ཙམ་རིང་པོ་འདྲ་ཅིག་ཡོད་ཙང་ནུ་རུ་ནུར་བུ་རུ་ཟླ་བ་གཅིག་གི་བར་དུ་གནས་སོ། དེ་ནས་གཉིས་པ། དེ་ནས་གོར་གོར་པོ་སོགས་ཀྱི་གནས་སྐབས། གོར་གོར་པོ་སོགས་ཀྱི་གནས་སྐབས་ནི། སྔར་གྱི་ནུ་རུ་ནུར་བུ་དེ་ཟླ་བ་གཉིས་པའི་ནང་དུ་གོར་གོར་པོ། ཡང་འདི་ན་མེར་མེར་པོ་ལས་བཞག་སྔར་གྱི་ནུ་རུ་ནུར་བུ་དེ་ཟླ་བ་གཉིས་པའི་ནང་དུ་གོར་གོར་པོའམ་མེར་མེར་པོའམ་ནར་ནར་པོར་འགྱུར་ཞིང་ཟེར། ད་འདི་ནང་ལ་མེར་མེར་པོ་ཟེར་ཡ་ལ་པིན་སིལ་གྱི་རྟགས་བརྒྱབ། ནང་པའི་གཞུང་ནང་ལ་མེར་མེར་པོ་དེ་དང་པོ་རེད། བདུན་ཕྲག་དང་པོ་ལ་མེར་མེར་པོ་རེད། ཁ་སང་ཡར་ཕྱིན་མ་སོང་བས། ཕྱིན་ཚར་རེད། དེ་གཟིགས་དང་དེ། དེ་གཟིགས་ཨ། ཨོ་ཡི་ཁྱེད་རང་ཚོ་དེ་གཟིགས་ཨ། ཤོག་གྲངས་182་ལ་གཟིགས་དང་། ཤོག་གྲངས་182། འོག་ནས་ཡར་བརྩི་ཨ། གཅིག་གཉིས་གསུམ་བཞི་ལྔ་དྲུག་ཐིག་ཕྲེང་དྲུག་པ་གཟིགས་ཨ། 182་ཐིག་ཕྲེང་དྲུག་པ་མཉམ་དུ་ཀློག་དང་། དང་པོ་མདོ་སྡེ་ལས་གསུངས་ཚུལ་ནི་ཀློག་དང་། སྤྱིར་མངལ་གྱི་ནང་ཕ་མའི་ཁུ་ཁྲག་འདུས་པ་ལས་ཕྲ་རིམ་ནས་རགས་རིམ་དུ་གྱུར་བའི་གནས་སྐབས་ལ་དང་པོ་མེར་མེར་པོ་རེད་སོང་ཨ། གཉིས་པ་ནུ་རུ་ནུར་པོ། གསུམ་པ་ལྟར་ལྟར་པོ། བཞི་པ་མཁྲང་འགྱུར། ལྔ་པ་རྐང་ལག་བརྒྱུད་པ་སྟེ་ལྔ་ཡོད་པ་ལས། བར་དོ་བ་དེ་མངལ་དུ་ཞུགས་པའི། འདིར་མ་མཉམ་དུ་ཀློག་དང་། བར་དོ་བ་དེ་མ་ཡི་མངལ་དུ་ཞུགས་པའི་བདུན་ཕྲག་དང་པོའི་ཚེ་མེར་མེར་པོ་འདུག་བ། ད་ད་ལྟ་སྨན་གཞུང་ནང་ལ་ག་རེ་ཟླ་བ་གཉིས་པ་ནས་མེར་མེར་པོ་བཤད་སོང་ཨ། བྱས་ཙང་ང་དེ་དོགས་གཅོད་བྱེད་དགོས། དཔྱད་པ་བྱེད་དགོས་འདུག་ཨ། ཧ་གོ་སོང་ཨ། འོ་འདུག་རྟགས་གསལ་བཏང་གི་ཡིན་ན་དོགས་གཅོད་བྱེད་ཀྱི་ཡིན་ན་ཨེ་འདྲ་བྱེད་དགོས། ཡ། སྨན་གཞུང་འདི་ཀློག་ཨ། 196་ཀློག་ཨ། 196་ན་ཐིག་ཕྲེང་ལྔ་པ་དེ་ནས། གཉིས་པ། དེ་ནས་གོར་གོར་པོ་སོགས་ཀྱི་གནས་སྐབས་ནི་སྔར་གྱི་ནུ་རུ་ནུར་པོ་དེ་ཟླ་བ་གཉིས་པའི་ནང་དུ་གོར་གོར་པོའམ་མེར་མེར་པོ་ལབ་དུས་མེར་མེར་པོ་དེ་ཟླ་བ་གཉིས་པ་ལ་ཕྱིན་སོང་ཨ། ཕྱིན་སོང་ཨ། འོ་དེ་དོགས་རྟགས་རྒྱག་འོ་དེ་ཞུ་གི་དཔྱད་པ་བྱེད་པ། ཨ་ཡ། ད་ངས་མར་ཀློག་གི་ཡིན་ད། མེར་མེར་པོའམ་ནར་ནར་པོར་འགྱུར་ཞིང་། དེ་ཡང་སྔར་གྱི་ནུ་རུ་ནུར་པོ་དེ་གོར་གོར་པོར་གྱུར་པ་ལས་ཕོ་དང་། མེར་མེར་པོར་གྱུར་པ་ལས་མོ་དང་། ནར་ནར་པོར་གྱུར་པ་ལས་མ་ནིང་དུ་འགྱུར་བར་བཤད། ཨ་ཁྱད་མཚར། བཟོ་ལྟ་གོར་གོར་པོ་ཆགས་ཡོང་དུས་ཁོ་ཨ་ནི་ག་ལེ་ག་ལེ་ཕོ་ཆགས་དགོས་ཟེར་བ། བཟོ་ལྟ་དེ་ནར་ནར་པོ་ཆགས་ཡོང་དུས་ཁོ་ག་ལེ་ག་ལེ་བུ་མོ་ཆགས་འགྲོ་དགོས་ཟེར་བ། མ་རེད། མེར་མེར་པོ་ཆགས་ཡོང་དུས་བུ་མོ་ཆགས་ཀྱི་ཡོད་ས་རེད་བ། ནར་ནར་པོ་ཆགས་ཡོང་དུས་མ་ནིང་ཆགས་འགྲོ་གི་ཡོད་ས་རེད་བ། འདི་ཡང་ཁྱད་མཚར་རེ་བྱུང་ཨ། སྨན་པ་ཚོ་ལ་སྐད་ཆ་ཞིག་དྲིས་དགོས། འདི་བ་སྨན་པ་ཚོ་མི་འདུག་ཨ། ཨོ་ཡ། ཡ་དེ་དོགས་རྟགས་ཅིག་བརྒྱབ་ནས་བཞག་ཁྱད་མཚར་རེ་བྱུང་སོང་། ནང་པའི་གཞུང་ནས་བཤད་པའི་མེར་མེར་པོ་དེ་དྲོད་ཀྱི་སྐད་ཆ་སྒང་ལ་ཕྱིན་པ་རེད། ད་ལྟ་འདི་སྤུ་གུ་བུ་མོ་ཆགས་ཡ་གི་རྒྱུ་སྒང་ལ་བྱེད་ཀྱི་འདུག་ཁྱད་མཚར། ད་དེ་ནས་གསུམ་པ། དེ་ནས་ཡན་ལག་དོད་པ་སོགས་ཀྱི་གནས་སྐབས་ནི། མངལ་ཆགས་པའི་ཟླ་བ་གསུམ་པའི་ནང་དུ་མངལ་དུ་གནས་པ་དེ་ཡི་ལུས་ཀྱི་མགོ་བོ་དང་ལྕེ་གཉིས་དང་དཔུང་པ་གཉིས་ཏེ་ཡན་ལག་ལྔ་གསལ་བར་དོད་པར་འགྱུར་བ་དང་། ཉིང་ལག་རྣམས་ཀྱང་རིམ་གྱིས་འབྱུང་བར་འགྱུར་ཞིང་། མགོ་བོ་སོགས་བྱུང་བ་དང་མཉམ་དུ་བདེ་བ་ཤེས་པ་དང་སྡུག་བསྔལ་ཤེས་པ་ཡང་འབྱུང་ལ། འོ་ཡ། དེ་ནས་མངལ་དུ་གནས་པའི་ཕྲུ་གུའི་ལྟེ་བ་དང་མ་ཡི་སྙིང་གི་རྩ་གཉིས་འབྲེལ་བའི་རྩ་ཡི་རྒྱུ་ལམ་དེ་ནས། མ་ཡིས་བཟའ་འཐུང་བྱས་པའི་ཟས་ཀྱི་བཅུད་རྣམས་དྲངས་ནས་མངལ་དུ་གནས་པ་དེ་ཡི་ལུས་འཕེལ་བར་འགྱུར་བ། དཔེར་ན་ཡུར་བའི་ལམ་ནས། ཡུར་བ་ཟེར་ཡ་དེ་ཆུ་འགྲོ་ས། ཆུ་འགྲོ། ང་རང་ཚོ་ཅིག་ཁང་པའི་ཟུར་དེ་བ་ལ་ཆུ་བཙོག་པ་འགྲོ་ས་ཡུར་བ་བཟོ་གི་ཡོད་པ་དེ་རེད། ཡུར་བའི་ལམ་ནས་ཆུ་དྲངས་ཏེ་ཞིང་གི་ལོ་ཏོག་འཕེལ་བར་འགྱུར་བ་བཞིན་ཡིན་པར་གསུངས། བཞི་པ། དེ་ནས་ཡན་ལག་ཐམས་ཅད་གསལ་བར་དོད་པ་སོགས་ཀྱི་གནས་སྐབས་ནི། མངལ་ཆགས་པའི་ཟླ་བ་བཞི་པའི་ནང་དུ་མངལ་ལ་གནས་པ་དེའི་ཡན་ལག་ཐམས་ཅད་སྔར་མི་གསལ་བ་ལས་གསལ་བར་དོད་པར་འགྱུར་བར་གསུངས། ད་ཕལ་ཆེར་ལྔ་པ་སྐྱེ་མཆེད་དེ་ཡོང་གི་ཡོད་པ་འདྲ། ཡན་ལག་སྨན་གཞུང་གཞི་བཞག་བྱས་ན་ཟླ་བ་གསུམ་བཞི་པ་ཡན་ཆད་དེ། ཨ་ནི་བཞི་པ་མིང་གཟུགས། ཟླ་བ་བཞི་པ་ཕན་ཆད་དེ་ནས་གསལ་པོ་ཞེ་པོ་ཆགས་ཙང་མི་ཡིན་ན་མིའི་བཟོ་ལྟ། ག་རེ་ཡིན་ན་གསལ་པོ་ཆགས་ཀྱི་ཡོད་ཙང་དེ་ཡིན་ན། ད་དེའི་དཔྱད་པ་བྱེད་དགོས་འདུག་གསལ་པོ་རང་མི་འདུག་ལྔ་པ། ཟླ་བ་བཞི་པའི་མངལ་ལ་གནས་པ་དེ་ཡན་ལག་དེ་སྔར་མི་གསལ་བ་ལས་གསལ་བར་དོད་པར་འགྱུར་བར་གསུངས། ལྔ་པ། དེ་ནས་སེམས་ཆེས་གསལ་བར་འགྱུར་བ། ཁྱད་མཚར་རེད། ཤེས་པ་རགས་པ་དེ་ལུས་ལ་བརྟེན་པ་ཡིན་ཙང་ལུས་དེ་གསལ་རུ་གསལ་རུ་འགྲོ་དུས་ཤེས་པ་དེ་ཡང་གསལ་རུ་གསལ་རུ་འགྲོ་ཡ། འདི་ད་ཁྱད་མཚར་ཅིག་འདུག་ད་ལྟ་ང་ཚོ་ཧ་གོ་གི་འདུག་བ། ཅིག་གཟུགས་པོ་མ་བཀྲུས་པ་བྱས་ནས་དཔེ་བཙོག་པོ་ཞེ་པོ་ཅིག་ཡོད། གྲིབ་བཟོ་འདྲ་ཅིག་ཡོད་པའི་སྐབས་ལ་ཤེས་པ་དེ་ཅིག་གི་དེ་འཐིབས་འདུག་མཁན་འདྲ་བ་ཞིག་གཟུགས་པོ་ཅིག་ཕར་ཅིག་བཀྲུས་ཅིག་བྱེད་ཡོང་དུས་ཅིག་ཤེས་པ་ཡང་དཔེ་དྭངས་ཤིང་གསལ་བ་ར་ཆགས་ཡ་ཅིག་དེ་འདུག་བ། དེ་གང་ལྟར་ཤེས་པ་རགས་པ་དེ་ལུས་ལ་བརྟེན་པ་དེ་གསལ་པོ་ཞེ་པོ་རེད་ཤག་ད་འདི་ནས་མར། དྲུག་པ། དེ་ནས་ཉིང་ལག་སྐྱེ་ཞིང་འཕེལ་བ་སོགས་ཀྱི་གནས་སྐབས་ནི། ཉིང་ལག་ཟེར་དུས་ཡན་ལག་གི་ཡན་ལག་དཔེར་ན་གཟུགས་པོའི་ཡན་ལག་ལག་པ། ལག་པའི་ཡན་ལག་མཛུ་གུ། འོ་ད་མཛུ་གུ་འདི་ཚོ་ལ་ཉིང་ལག་ཟེར་གྱི་རེད་བ། འོ་ཡན་ལག་གི་ཡན་ལག་དེ་ནས་ཉིང་ལག་སྐྱེ་ཞིང་འཕེལ་བ་སོགས་ཀྱི་གནས་སྐབས་ནི། མངལ་ཆགས་པའི་ཟླ་བ་དྲུག་པའི་ནང་དུ་མངལ་དུ་གནས་པ་དེ་ཡི་ལུས་ལ་ཆུ་བ་སྟེ་རྒྱུས་པ་དང་རྩ་བ་དང་བ་སྤུ་དང་སེན་མོ་དང་པགས་པ་དང་མདོག་དང་སྟོབས་རྣམས་སྐྱེ་བར་གསུངས། བདུན་པ། དེ་ནས་ཡན་ལག་ཐམས་ཅད་རྫོགས་ཤིང་འཕེལ་བ་སོགས་ཀྱི་གནས་སྐབས་ནི། མངལ་ཆགས་པའི་ཟླ་བ་བདུན་པ་དེ་རེད་ཤག་ད་ཟླ་བ་བདུན་པའི་ནང་ལ་ཡན་ལག་ཆ་ཚང་ཚུར་འཕེལ་ཡོང་གི་འདྲ། ཟླ་བ་བདུན་པའི་ནང་དུ་མངལ་དུ་གནས་པ་དེ་ཡི་ལུས་ཀྱི་ཡན་ལག་དང་ཉིང་ལག་གི་དབྱིབས་ཐམས་ཅད་ཀུན་ནས་རྫོགས་ཤིང་འཕེལ་བར་གསུངས། དེ་ནས་བརྒྱད་པ། དེ་ནས་ལུས་ཟུངས་ཐམས་ཅད་ཀྱི་དྭངས་མའི་བཅུད་ཕན་ཚུན་འཕོ་བ་སོགས་ཀྱི་གནས་སྐབས་ནི། མངལ་ཆགས་པའི་ཟླ་བ་བརྒྱད་པའི་ནང་དུ། སྐབས་རེར་མ་དང་མངལ་གྱི་ཕྲུ་གུ་གཉིས་ཀྱི་ལུས་ཟུངས་ཐམས་ཅད་ཀྱི་དྭངས་མའི་བཅུད་ཕན་ཚུན་འཕོ་ཞིང་། དེ་ཡང་བཅུད་དེ་མངལ་གྱི་ཕྲུ་གུ་ལ་འཕོས་ན་ཕྲུ་གུ་དགའ་ཞིང་ལུས་མདངས་ཅན་དུ་འགྱུར་ལ། མ་ཡི་ལུས་ཞུམ་པར་འགྱུར་བ་དང་། ཡང་བཅུད་དེ་མ་ལ་འཕོས་ན་མ་དགའ་ཞིང་ལུས་ལ་མདངས་འབྱུང་ལ། ཕྲུ་གུའི་ལུས་ཞུམ་པར་འགྱུར་བར་བཤད། ཡང་བཅུད་མ་ལ་འཕོ་བ་དེའི་ཚེ་ཕྲུ་གུ་བཙས་ན་ཕྲུ་གུ་མི་འཚོ་ཞིང་། ཡང་ཕྲུ་གུ་ལ་བཅུད་འཕོ་བའི་ཚེ་ཕྲུ་གུ་བཙས་ན་མ་ཡི་སྲོག་འཚོ་མི་འཚོ་ཐེ་ཚོམ་གྱི་གནས་སུ་འགྱུར་བར་ཡང་བཤད། དགུ་པ། དེ་ནས་ཕྲུ་གུ་བཙས་པ་སོགས་ཀྱི་གནས་སྐབས་ནི། མངལ་ཆགས་པའི་ཟླ་བ་དགུ་པའི་ངོ་ཤར་བ་ནས་བཟུང་གཟའ་སྐར་འཕྲོད་སྦྱོར་བཟང་བའི་ཞག་གམ་ཉིན་ཞིག་ལ་སྦྲུམ་མ་དེ་ས་ཕྱོགས་བཀྲ་ཤིས་པ་དང་མཐུན་རྐྱེན་ཕུན་སུམ་ཚོགས་ཤིང་ཕྲུ་གུ་བཙའ་བའི་ཁྱིམ་དུ་འཇུག་དགོས་པ་སོགས་བཤད་དོ། ཨང་ཡ། ད་མདོར་ན་སྔོན་གྱི་འཕགས་ཡུལ་གྱི་ནང་པའི་གཞུང་དུ་མངལ་གྱི་གནས་སྐབས་ཀྱི་སྐོར་ལ་བཤད་པ་ཤིན་ཏུ་རྒྱས་པ་བྱུང་ཞིང་། དེ་དག་ཀྱང་གཙོ་བོ་རིགས་གསུམ་ལྟ་བུར་གྱུར་ཏེ། དགའ་བོ་མངལ་གནས་ཀྱི་མདོ་ནས་གསུངས་དང་གཅིག་མདོ་དེ་དག་གཞིར་བྱས་པའི་མངོན་པའི་བསྟན་བཅོས་རྣམས་ནས་གསུངས་དང་བྱས། སྔགས་བླ་མེད་ཀྱི་གཞུང་སྤྱི་དང་ཁྱད་པར་དཔལ་དུས་ཀྱི་འཁོར་ལོའི་གཞུང་རྣམས་ནས་གསུངས་དང་བྱས། དེ་ནས་སྨན་གྱི་གཞུང་སློབ་དཔོན་དཔའ་བོས་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པའི་བཤད་ཚུལ་གོང་དུ་བཀོད་པ་རྣམས་སོ། ད་དོན་དག་མདོར་བསྡུས་པ་ཡིན་ན་གསུམ་རེད་བཞག་མདོ་སྡེ་མདོ་ཡི་སྔགས་མདོ་སྔགས་གཉིས་སུ་བྱས་པའི་མདོ་སྡེ་ནས་གསུངས་དང་གཅིག་སྔགས་བླ་མེད་སྤྱི་དང་དུས་འཁོར་ནས་གསུངས་དང་གཉིས། སྨན་གཞུང་ནས་གསུངས་དང་གསུམ། རྡོག་རྡོག་དེ་རེད་བཞག་ད་199ཐིག་ཕྲེང་དང་པོ་སླེབས་སོང་ད། གཞུང་དེ་དག་ཏུ་མངལ་གྱི་གནས་སྐབས་སོ་སོར་འབྱེད་ཚུལ་ཡང་ཅུང་མི་འདྲ་སྟེ། དཔེར་ན་དགའ་བོ་མངལ་གནས་ཀྱི་མདོ་ལྟ་བུ་ནི་གཙོ་བོ་བདུན་ཕྲག་རེ་རེའི་དུས་ལ་ཚད་བཟུང་སྟེ། དེ་དག་གི་གནས་སྐབས་སུ་མངལ་དུ་འགྱུར་བ་འགྲོ་ཚུལ་བཤད་ལ། དུས་འཁོར་གྱི་གཞུང་འདི་ནི་སྤྱིར་ཟླ་བ་སོ་སོར་འགྱུར་བ་ཇི་ལྟར་འགྲོ་བའི་བཤད་པ་མཛད་མོད། གཙོ་བོ་ཟླ་བ་དང་པོ་དང་གཉིས་པ་གཉིས། གསུམ་པ་དང་བཞི་པ་གཉིས། ལྔ་པ་ནི་སྐྱེ་བའི་སྔ་རོལ་བར། མཐར་སྐྱེ་བའི་གནས་སྐབས་ཀྱི་བཞིར་མཛད་དེ། དེ་རྣམས་རིམ་པ་བཞིན་ཉ་དང་རུས་སྦལ་ཕག་རྒོད་མི་ཡི་སེང་གེ་སོགས་དང་ཆོས་མཐུན་སྦྱར་ཏེ་གསུངས། སྨན་གྱི་གཞུང་དུ་ནི་གཙོ་བོ་ཟླ་བ་རེ་ལ་གནས་སྐབས་རེ་རེ་བཞག་སྟེ། དེ་དག་སོ་སོའི་སྐབས་སུ་མངལ་དུ་འགྱུར་བ་འགྲོ་ཚུལ་གསལ་བར་གསུངས་པ་སོགས་ཀྱི་ཁྱད་པར་ཡོད་པ་གོང་དུ་ཞིབ་པར་བཀོད་པ་ལས་ཤེས་ནུས། འོན་ཀྱང་མངལ་དུ་ཐོག་མར་ཕ་མའི་ཁུ་ཁྲག་འདྲེས་པའི་དྭངས་མ་ཙམ་ཞིག་ལས་མེད་པ་དེ་རིམ་གྱིས་རྒྱས་ཏེ་ལུས་ཀྱི་ཡན་ལག་དང་དབང་པོ་ཐོས་པ་སོགས་འབྱུང་བར་སྨྲ་བ་ལ་ལུགས་དེ་གསུམ་ཁྱད་པར་ཅུང་ཟད་ཀྱང་མེད་དོ། འཕགས་ཡུལ་གྱི་ནང་པའི་གསང་སྔགས་བླ་མེད་ཀྱི་གཞུང་དང་སྨན་གྱི་གཞུང་ལས་ཕྲ་བའི་ལུས་རྩ་རླུང་ཐིག་ལེའི་རྣམ་གཞག་ཇི་ལྟར་གསུངས་པའི་ཚུལ་མདོ་ཙམ་ཀུན་འདུས་པོད་དང་པོར་བཀོད་ཡོད་པས་དེ་ལས་ཤེས་པར་བྱ་བའོ། འདི་བྱས། ད་ཤོག་གུ་200། ད་འདི་ཚོ་ལས་སླ་ཡིན་ཙང་རོབ་ཙམ་མར་ཀློག། ཤོག་གུ་200་བྱས། དྲུག་པ་ཞར་བྱུང་ནང་པའི་སྨན་གཞུང་ནས་བྱུང་བའི་ཀླད་པའི་རྣམ་གཞག་སྤྱི་བཤད། ད་འདི་ཀླད་པ་སྐོར་བཤད་དགོས་རེད། ད་གཟུགས་པོ་སྤྱི་ཡོངས་འདི་མ་ཡིན་པ་བྱས། གཟུགས་པོའི་ནང་ནས་ད་གཙོ་བོ་ཀླད་པ་དེ་ག་འདྲ་ཡིན་མིན་སྐོར། དང་པོ་སྤྱི་བཤད། དེ་ལ་སྤྱིར་སྔོན་གྱི་འཕགས་ཡུལ་གྱི་ནང་པའི་གཞུང་བོད་དུ་བསྒྱུར་བ་དགའ་བོ་མངལ་འཇུག་ལྟ་བུའི་མདོ་དང་གསང་སྔགས་བླ་མེད་ཀྱི་གཞུང་རྣམས་སུ་མངལ་དུ་ལུས་ཆགས་པའི་རིམ་པ་རྒྱས་པར་གསུངས་ཀྱང་དེ་དག་ཏུ་ཀླད་པའི་རྣམ་གཞག་གསལ་བར་མཛད་པ་མི་སྣང་ལ། ཆོས་མངོན་པ་དང་ཚད་མ་རིག་པའི་གཞུང་རྣམས་སུ་ཡང་བློ་ཡི་རྣམ་གཞག་དང་བློ་ཡུལ་ལ་ཇི་ལྟར་འཇུག་པའི་ཚུལ་རྒྱས་པར་གཏན་ལ་ཕབ་པའི་ཐད་དུ། དབང་ཤེས་ཀྱི་རྟེན་དབང་པོ་ཙམ་ལས་རྟེན་ཀླད་པའི་སྐོར་ལ་བཤད་པ་གསལ་བར་མ་མཛད། རྣལ་འབྱོར་བླ་མེད་ཀྱི་གཞུང་དུ་ཡང་ཡུལ་ཅན་ཤེས་པའི་རྣམ་གཞག་རྒྱས་པར་གསུངས་པའི་ཐད་དུ་རྟེན་རྩ་རླུང་གསུངས་པའི་སྐབས་སྤྱི་བོ་བདེ་ཆེན་གྱི་འཁོར་ལོ་ཞེས་སྤྱི་བོར་གནས་པའི་རྩ་རྣམས་བདེ་བ་སྐྱེད་པའི་རྟེན་དུ་གསུངས་པ་ཙམ་ལས་ཀླད་པའི་སྐོར་ལ་བཤད་པ་གསལ་བར་མ་མཛད་པར་མངོན། དེ་ལྟ་ན་ཡང་སྔོན་གྱི་ནང་པའི་གསོ་བ་རིག་པའི་གཞུང་དུ་ད་དེ་རེད་ཤག་འདི་ཡག་པོ་འདུག་བ། ཀླད་པའི་སྐོར་འདི་ནང་དོན་རིག་པ་རང་གི་གཞུང་ན་གསལ་པོ་མི་འདུག་ད་ཀླད་པའི་སྐོར་འདི་ནང་པའི་གཞུང་ཡིན་པ་ལ་སྨན་གཞུང་ནང་ལ་ཨ་ནི་གསལ་པོ་འདུག་ལབ་པ་ད། དེ་ལྟ་ན་ནང་པའི་གསོ་བ་རིག་པའི་གཞུང་དུ་ཀླད་པའི་སྐོར་ལ་རྣམ་གཞག་རྒྱས་པར་གསུངས་འདུག་པས་གསོ་བ་རིག་པ་ཟེར་ཡ་དེ་སྨན་གྱི་གཞུང་ལུགས་རེད་སོང་ང་། གསུངས་འདུག་པས་འདིར་གསོ་བ་རིག་པའི་གཞུང་བཤད་རྒྱུད་དང་། མན་ངག་རྒྱུད་དང་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པར་གྲགས་པ་ཕྱི་ལོའི་དུས་རབས་8པ་ཡས་མས་སུ་རྒྱ་ཡི་བཙུན་པ་ཧྭ་ཤང་མ་ཧཱ་ཡ་ན་དང་ལོ་ཆེན་བཻ་རོ་ཙ་ནས་བོད་སྐད་དུ་བསྒྱུར་བར་བཤད་པའི་གཞུང་སྨན་དཔྱད་ཟླ་བའི་རྒྱལ་པོ་སྟེ་སོ་མ་ར་ཛ་མིང་ཞེས་པ་དེར་འབྱུང་བ་ལྟར་ཀླད་པའི་རྣམ་གཞག་ཅུང་ཟད་འཆད་དོ། ནང་པའི་སྨན་གཞུང་ལབ་ཡ་དེ་གཙོ་བོ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་བཞག་པའི་སོ་མ་ར་ཛ་ཟེར་ཅིག་ཡོད་ས་རེད་བ། དེ་བོད་སྐད་ལ་བསྒྱུར་ཡོད་ས་རེད་བ། དེ་གཞི་བཞག་བཤད་ཀྱི་ཡིན་གསུངས། ད་གཉིས་པ་མངལ་དུ་ཀླད་པའི་ཆགས་རིམ། སྤྱིར་སྨན་གཞུང་དུ་ལུས་ཀྱི་ཉེར་ལེན་ཕ་མ་ལས་ཐོབ་པའི་རྫས་རྣམས་དང་དེ་བདེན་པ་རེད། ང་ཚོའི་གཟུགས་པོའི་གི་ཉེར་ལེན་དེ་ཕ་མ་གཉིས་ནས་བྱུང་བའི་ཁུ་ཁྲག་གི་རྫས་དེ་རེད་བ། རྣམས་དང་། དངོས་པོའི་གནས་ཚུལ་ལ་ཆུ་དང་འོ་མ་འདྲེས་པ་ལྟར་གནས་ཀྱང་སོ་སོར་འབྱེད་རྒྱུ་ཡོད་པར་བཤད་ལ། ཕ་ལས་ཐོབ་པའི་རྫས་ལས། ད་ཕ་ལས་ཐོབ་པའི་རྫས་ནང་ལ་ག་རེ་ག་རེ་ཡོད་རེད་ཟེར་ན་འདི་ཤེས་དགོས་རེད་ད། རུས་པ་དང་ཀླད་པ་དང་གཞོང་པ་དང་གསུམ་བྱས། མ་ལས་ཐོབ་པའི་རྫས་ལས་ཤ་དང་ཁྲག་དང་གཞན་ཡང་སྙིང་གློ་བ་མཆིན་པ་མཚེར་བ་མཁལ་མ་བཅས་དོན་ལྔ་དང་ཕོ་བ་རྒྱུ་མ་ལོང་ཀ་མཁྲིས་ཐུམ་ལྒང་ཕུག་བསམ་སེའུ་བཅས་སྣོད་དྲུག་རྣམས་འགྲུབ་པར་བསྟན་པས་ཀླད་པ་འགྲུབ་བྱེད་ཀྱི་རྒྱུའི་གཙོ་བོ་ཕ་ཡི་ཁུ་བ་ཡིན་པར་བཤད། ཡང་འདུག་སེ་ལབ་དུས་པཱ་ལགས་བཀའ་དྲིན་ཆེ་ཟེར་བྱུང་ང་། ད་གིན་གཟུགས་པོ་ཆགས་སྟངས་སྐད་ཆ་ཤོད་དུས་ཨ་མ་ལགས་ཡང་ཏོག་ཙམ་ཡར་གཟེངས་སུ་ཐོན་སོང་ང་། ད་ཡང་ཀླད་པ་སྒང་ལ་སླེབས་ཡོང་དུས་ཡང་པཱ་ལགས་ཡང་ཡར་སྒུར་རུ་ཆགས་བྱེད་དགོས་འདུག་ཨོ་ཡ། ད་ཡབ་ཡུམ་གཉིས་ཀ་བཀའ་དྲིན་ཆེའོ་ཟེར་རེད་ཤག་དངོས་གནས་ཀླད་པ་ཟེར་མཁན་དེ་མེད་ན་ཡང་དཀའ་ལས་ཁག་པོ་རེད། ཨོ་ད་དེ་རེད་ཤག་ད་འདི་ནས་འདི་རེད་དོ་བ། ད་འདི་ནས་ག་རེ་རེད་སོང་ང་། ཀླད་པ་འགྲུབ་བྱེད་ཀྱི་རྒྱུ་ཡི་གཙོ་བོ་ཕ་ཡི་ཁུ་བ་ཡིན་པར་བཤད། དེ་ལྟར་ཡང་བཤད་རྒྱུད་ལས། བཤད་རྒྱུད་ལས། ཕ་ཡི་ཁུ་བས་རུས་པ་ཀླད་གཞུང་སྐྱེད། མ་ཡི་ཟླ་མཚན་ཤ་ཁྲག་དོན་སྣོད་སྐྱེད། ཅེས་འབྱུང་། ཚིག་དེ་ཡག་པོ་འདུག་བ། སྨན་དཔྱད་ཟླ་བའི་རྒྱལ་པོ་ལས་ནི། མ་ཡི་མངལ་དུ་གནས་པ་ནི། དང་པོ་ཞག་བདུན་ལས་ཀྱི་རླུང་། རྒྱུ་སྟེ་མེར་མེར་པོ་དེ་ནི། དེ་ནི་ཀུན་གཞི་འཛིན་པའི་རླུང་། དང་པོའི་ཞག་ནི་གཅིག་ནའོ། ཞག་གཉིས་མངལ་ནས་འཇུག་པའི་རླུང་། འབྱུང་བས་མེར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 ་པོར་གྱུར་ཏོ། ཞག་གསུམ་མངལ་ནས་ཁྲག་པའི་རླུང་། མཁྲང་འགྱུར་ཞེས་པར་གྱུར་པའོ། ཞག་བཞི་ཀུན་ནས་འདུས་པའི་རླུང་། འབྱུང་བས་གོར་གོར་པོར་འགྱུར་རོ། ཞག་ནི་ལྔ་ལ་ཐལ་ཆད་བཅས། རླུང་བྱུང་ལྟར་ལྟར་པོར་གྱུར་ཏོ། ཞག་དྲུག་པ་ན་འདུས་ཆད་བཅས། རླུང་བྱུང་ནར་ནར་པོར་གྱུར་ཏོ། ཞག་བདུན་པ་ན་ཐོག་མེད་བཅས། རླུང་བྱུང་བུ་ག་ཅན་དུ་འགྱུར་ཞེས། མངལ་དུ་ཞུགས་པའི་ཞག་བདུན་ཕྲག་དང་པོའི་ནང་ཞག་རེ་རེར་རླུང་མི་འདྲ་བ་འབྱུང་བའི་དབང་གིས་ལུས་དེ་ཉིད་མེར་མེར་པོ་ལ་སོགས་པར་འགྱུར་ཚུལ་དང་། ཡང་དེ་ཉིད་ལས། བདུན་ཕྲག་གཉིས་ན་འཁོར་བ་ཞེས། རླུང་བྱུང་ལྟེ་བར་གནས་པའོ། རླུང་ལྡན་པ་ཡི་རྩ་གནས་ཏེ། ཉི་མའི་འཁོར་ལོ་ཞེས་པ་ཆགས། ཞེས་སོགས་ཞག་བདུན་ཕྲག་གཉིས་པ་ལ་འཁོར་བ་ཞེས་པའི་རླུང་འབྱུང་ཞིང་ལྟེ་བའི་རྩ་ཉི་མའི་འཁོར་ལོའི་ཆགས་པ་ནས་བཟུང་སྟེ། ཉི་མའི་འཁོར་ལོ་ཆགས་པ་ནས་བཟུང་སྟེ་ཞག་བདུན་ཕྲག་43་གྱི་བར་དུ་རླུང་མི་འདྲ་བ་རེ་རེ་དང་བཅས་ཏེ་ལུས་འཕེལ་ཚུལ་བཤད་ལ། བཤད་ཚུལ་དེ་དང་གོང་དུ་མདོ་རྒྱུད་བསྟན་བཅོས་རྣམས་ལས་འབྱུང་བའི་ལུས་ཀྱི་ཆགས་རིམ་བཤད་པ་དང་ཅུང་མི་འདྲ་བ་ཡོད། གཞི་ནས་ད་འདིར་ཤ་རྟགས་ཅིག་བརྒྱབ་དང་། ཀླད་པ་ཆགས་ཚུལ་ནི། ཚོན་ཁྲ་རྒྱག་ཨ། ཚོན་ཁྲ་ཅིག་བརྒྱབ་དང་། ད་ཀླད་པ་ཆགས་སྟངས་འདི་ཚིག་འདི་རེད་འདུག་བ། ཀླད་པ་ཆགས་ཚུལ་ནི་ས། ཤེས་རྒྱུད་ལས། ཆགས་པའི་རྩ་ནི་ལྟེ་བ་ལས་གསུམ་གྱེས། རྩ་གཅིག་གྱེན་ལ་སོང་བས་ཀླད་པ་ཆགས། གཏི་མུག་ཀླད་པར་བརྟེན་ནས་གནས་པ་སྟེ། དེ་ལས་བད་ཀན་ཀླད་པའི་སྟོད་ན་གནས། ཞེས་གསུངས་པ་ལྟར། ལུས་འདི་ཉིད་མ་ཡི་མངལ་དུ་ཆགས་སྐབས་རྩ་ཐམས་ཅད་ཀྱི་ཐོག་མར་ཆགས་པའི་རྩ། ལྟེ་བའི་དབུས་ནས་རྩེ་མོ་མི་འདྲ་བ་གསུམ་དུ་གྱེས་པ་ནི། གྱེས་པ་ནི་ཁྲག་གམ་མེ་ཁམས་རྒྱུ་བའི་རྩ་དང་གཅིག་བྱས། རྩ་གསུམ་དེ་འདི་རེད་འདུག་བ། ཁྲག་གམ་མེ་ཁམས་རྒྱུ་བའི་རྩ་གཅིག་བྱས། ཆུའམ་ཟླ་བའི་ཁམས་རྒྱུ་བའི་རྩ་གཉིས་བྱས། རླུང་ཁམས་རྒྱུ་བའི་རྩ་རྣམས་ཡིན་ལ། དེ་དག་ལས་ཟླ་བའི་ཁམས་རྒྱུ་བའི་རྩ་དཀར་པོ། ད་འདི་རྩ་དཀར་པོ་རེད་འདུག་བ། ཨོ། ཟླ་བའི་ཁམས་རྒྱུ་བའི་རྩ་དེ་དཀར་པོ་རེད་འདུག་བ། ཟླ་བའི་ཁམས་རྒྱུ་བའི་རྩ་དཀར་པོ་དེ་ཉིད་ལུས་ཀྱི་གཡོན་ཕྱོགས་ནས་སྙིང་ག་དང་། ལུས་ཀྱི་གཡོན་ངོས་ཕྱོགས་ནས། གཡོན་ངོས་ཕྱོགས་ནས་སྙིང་ག་དང་མགྲིན་པ་དང་སྤྱི་བོའི་འཁོར་ལོའི་ལྟེ་བ་རྣམས་བརྒྱུད་ནས་གྱེན་དུ་གྱེས་པའི་ཚུལ་གྱིས་གྱེན་དུ་སོང་བ་ལ་བརྟེན་ནས་ཀླད་པ་ཆགས། འོ་ད་དེ་རེད་ཤག་ཀླད་པ་ཆགས་སྟངས་དེ། ཀླད་པ་ཆགས་ཤིང་། ཀླད་པས་ལྷན་ཅིག་བྱེད་རྐྱེན་བྱས་ནས་གཏི་མུག་དང་ཉེར་ལེན་བྱས་ནས་བད་ཀན་འབྱུང་བས་ན། མགོ་བོ་རྨོངས་ཤིང་ལྕི་ཐིབས་སོགས་ཀྱང་ཀླད་པ་ལས་བྱུང་བ་ལྟར་སྣང་བ་ཡིན་ནོ། འོ་ད་འདི་རེད་ཤག་ང་ཚོ་སྐབས་རེ་སྐབས་རེ་པའི་མགོ་པ་རྨོངས་བསྡད་མཁན་འདྲ་བོ། ཐ་མ་མཐོ་དམན་འདྲ་བོ་ཆགས་ཡ་དེ་མགོ་བདེ་བ་ཅན་ནས་ཡོང་བའི་བཟོ་འདྲ་ཞིག་ཀླད་པ་ནས་ཡོང་བའི་བཟོ་འདྲ་ཞིག་ཆགས་ཡ་འདུག་བ། སྐབས་རེ་སྐབས་རེ་པའི་ཅིག་གི་མགོ་ལྗིད་ཁོག་ཆེན་པོ་ཞེ་པོ་འདྲ་བོ་དེ་འདྲ་ཆགས་བསྡད་འདུག་བ། དེ་ཚོ་ཡང་ཀླད་པ་ནས་ཡོང་བའི་བཟོ་འདྲ་ཞིག་འདུག་བ། འོ་དེ་ཡོང་དགོས་ཡས་ཀྱི་རྒྱུ་མཚན་དེ་ག་རེ་རེད་ལབ་ན། ད་གིན་གང་དེ། ག་རེ་ཟ། སྤྱི་བོའི་འཁོར་ལོའི་ལྟེ་བ་རྣམས་བརྒྱུད་ནས། གྱེན་དུ་གྱེས་པའི་ཚུལ་གྱིས་གྱེན་དུ་སོང་བ་ལ་བརྟེན་ནས་ཀླད་པ་ཆགས་ཤིང་། ཀླད་པས་ལྷན་ཅིག་བྱེད་རྐྱེན་བྱས་ནས་གཏི་མུག་ཟེར་མཁན་གཅིག་དང་ཉེར་ལེན་བྱས་ནས་བད་ཀན་ཟེར་མཁན་གཅིག་འབྱུང་གི་ཡོད་ཙང་། གཏི་མུག་གི་རྐྱེན་པས་མགོ་བོ་རྨོངས་པ་དང་། བད་ཀན་གྱི་རྐྱེན་པས་ཨ་ནི་མགོ་ལྕི་ཐིབ་ཐིབ་ལྗིད་ཁོག་ཆེ་མདོག་ཁ་པོ་ཆགས་རེད་ལབ་པ་རེད། དེ་ཡིན་པ་འདྲ་བསམ་གྱི་འདུག་བ། ལྕི་ཐིབས་སོགས་ཀྱང་ཀླད་པ་ལས་བྱུང་བ་ལྟར་སྣང་བ་ཡིན་ནོ། ད་དེ་ནས་ཤོག་གུ་204། ཀླད་པའི་ནང་གསེས་ཀྱི་དབྱེ་བ། ཀླད་པ་ལ་རྩ་བའི་དབྱེ་བ། ད་ཀླད་པའི་དབྱེ་བ་དེ་ཚོ་དེ་ཁྱེད་ཚོ་ཡག་པོ་བལྟ་རྒྱག་ང་ཚོ་ནམ་རྒྱུན་དེ་ཚོ་དོ་སྣང་སྤྲད་ཡོད་མ་རེད་བ། ད་ད་རིང་གསལ་པོ་ཐོན་གྱི་འདུག་བ། ཀླད་པ་ལ་རྩ་བའི་དབྱེ་བ། ཕོ་ཀླད་དང་མོ་ཀླད་གཉིས་སུ་བཤད། ཕོ་ཡི་ཀླད་པ་མོ་ཡི་ཀླད་པ་ཟེར་ནས་གཉིས་བཤད། གཉིས་སུ་བཤད་ཅིང་། དེ་ཡང་གར་སླའི་དབང་གིས་ཀླད་པ་གར་བ་ཐམས་ཅད་ཕོ་ཀླད། སླ་བ་ཐམས་ཅད་མོ་ཀླད། ཀླད་པ་དེ་ལ་ཡང་གར་བ་གཅིག་དང་སླ་བ་གཅིག་གཉིས་ཡོད་ས་རེད་བ། གར་པོ་འདི་ཕོ་ཀླད་ལབ། སླ་བ་དེ་ལ་མོ་ཀླད། སླ་བ་ཐམས་ཅད་མོ་ཀླད་དུ་འདུ་ལ། དེ་ལ་ཡང་རུས་པའི་སྲུབས། རུས་པའི་གི་སྲུབས་མང་ཉུང་དང་མགོ་བོའི་གི་དབྱིབས་དང་མིའི་གཤིས་རྒྱུད་སོགས་དང་འབྲེལ་བའི་དབྱེ་ཚུལ་ཡང་བཤད་དེ། རུས་སྲུབས་མེད་པ་ནས་སྲུབས་16་པ་ཅན་ཡོད་ལ། སྤྱི་བོ་ཟླུམ་ཞིང་ད་མགོ་རིལ་རིལ་སྤྱི་བོ་ཟླུམ་ཞིང་། ཨ་ནི་མཐོ་བ་ནི་ཕལ་ཆེར་སྲུབས་གཅིག་པ་དང་གཉིས་པ་ཅན་དང་། མཐོ་ཞིང་ཡང་སྤྱི་བོ་མཐོ་བ་ཡིན་པ་ལ་གྲུ་བཞི་འདྲ་པོ་ཅིག་ཡོད་ན་གྲུ་བཞི་པ་ནི་སྲུབས་བཞི་པ་ཅན། སྤྱི་བོ་འཕང་དམའ་བ་ནི། སྤྱི་བོ་ཡང་མཐོ་པོ་མེད་པ་མར་ལེབ་ལེབ་འདྲ་པོ་ཅིག་ཡོད། དམའ་བ་ནི་ཕལ་ཆེར་སྲུབས་དྲུག་པ་ཅན་དང་། ལྟག་པ། ལྟག་པ་ཟེར་དུས་རྒྱབ་དེ་རེད་བ། མགོ་གི་རྒྱབ། ལྟག་པ་དེ་ལ་འབུར་ཡས་འདུག་བ་མཚམས། ལྟག་པ་འབུར་ཞིང་། ག་རེ་ཟ། མཚོག་མ་དམའ་བ་ནི་ཕལ་ཆེར་སྲུབས་བརྒྱད་པ། བུང་ཚང་ཅན་ཡིན་ལ། དེ་དག་ཐམས་ཅད་ཕོ་ཀླད་དུ་འདུ། དེའི་རིགས་དེ་ཚོ་ཕོ་ཀླད་ནང་ལ་འདུ་བྱས། ཡང་ཁམས་བཟང་ལ། ཁམས་བཟང་བ་ཅིག་གི། ཁམས་བཟང་བ་ཡིན་པ་ལ་མིག་ཀོང་དོང་། མིག་རིལ་དེ་ཀོང་དོང་འདྲ་བོ། མིག་ཀོང་བ། སྨྲ་བ་ཉུང་ཞིང་། སྐད་ཆ་བཤད་ཡ་ཉུང་ཉུང་། བརྟན་པོ། སྐད་ཆ་གང་བཤད་པ་དེ་བརྟན་པོ་བྱས་ནས་བཤད་མཁན། བརྟན་པར་སྨྲ་བ། མིག་ཤིན་ཏུ་རྣོ་བ་དག་ནི་ཕལ་ཆེར་ཀླད་པ་བཟང་བ་ཡིན་ས། སྐད་ཆ་ཉུང་ཉུང་། སྐད་ཆ་བརྟན་པོ། མིག་རྣོ་བོ་དེ་ཚོ་གྲས་དེ་ཀླད་པ་བཟང་འདུག་བ། ད་དེ་ནས་སྤྱི་བོ་ལེབ་ཅིང་འཇོང་བ་ནི་ཕལ་ཆེར་སྲུབས་10་པ་ཅན་ས། ད་མགོ་ལེབ་ལེབ་དེ་ཚོ་གྲས་དེ་དེ་ནི་ཕལ་ཆེར་སྲུབས་10་པ་ཅན་རེད་ས། མཚོག་མ་མཐོ་ཞིང་འཇོང་བ་ནི་ཟེར། འདི་ཡག་པོ་ཅིག་ཧ་གོ་མ་སོང་། མཚོག་མ་མཐོ་ཞིང་། མཚོག་མ་དེ་མཐོ་ཞིང་འཇོང་བ་ནི་སྲུབས་12་པ་དང་སྲུབས་12་པ་དང་14་པ་དང་16་པ་ཅན་ཡིན་ལ། དེ་དག་ཐམས་ཅད་མོ་ཀླད་དུ་འདུའོ། ཡང་དེ་རེད་བ། དེ་ལྟར་ཡང་སྨན་དཔྱད་ཟླ་བའི་རྒྱལ་པོ་ལས། ཀླད་པ་ཕོ་ཀླད་མོ་ཀླད་གཉིས། ཕོ་ཀླད་ཐམས་ཅད་གར་བ་སྟེ། མོ་ཀླད་ཐམས་ཅད་སླ་བ་ཡིན། སྲུབས་མེད་གཅིག་ཏུ་ཟླུམ་པ་དང་། གཉིས་པ་བཞི་པ་ལྔ་པ་དང་། དྲུག་དང་བརྒྱད་དང་10་པ་དང་། 12 14 16་པའོ། སྤྱི་བོ་ཟླུམ་ཞིང་མཐོ་བ་ནི། ཕལ་ཆེར་གཅིག་པ་གཉིས་པའོ། ར་མཐོ་གྲུ་བཞི་བཞི་པའོ། སྤྱི་བོ་འཕང་དམའ་ཕལ་ཆེར་དྲུག་ལྟག་འབུར་མཚོག་མ་དམའ་བ་ནི། བརྒྱད་པ་བུང་ཚང་ཅན་དུའོ། དེ་རྣམས་ཀླད་པ་ཕོ་ཀླད་ཡིན། ཕོ་ཀླད་མོ་ཀླད་ཟེར་དེ། མི་དེ་བུ་ཡིན་མིན་ལྟ་ཡས་མ་རེད་ད། མི་བུ་དེ་གི་ཀླད་པ་དེ་ལ་ཕོ་ཀླད། མི་བུ་མོ་དེ་གི་ཀླད་པ་དེ་ལ་མོ་ཀླད། འདི་སྐད་ཆ་བཤད་དགོས་མ་རེད། ཀླད་པ་ཁོ་རང་ལ་ཨ་ནི་སླ་ལོས་དང་གར་ལོས་བྱས་ནས། བུ་ཡིན་ན་ཡང་འདྲ། བུ་མོ་ཡིན་ན་ཡང་འདྲ། འོ་དེ། བྱས་ཙང་འདི་ར། ད་ག་བ་ལས་སོ། བརྒྱད་པ་བུང་། དེ་རྣམས་ཀླད་པ་ཕོ་ཀླད་ཡིན། ཁམས་བཟང་མིག་ཀོང་བ་དག་ནི། སྨྲ་བ་ཉུང་ཞིང་བརྟན་པར་སྨྲ། མིག་དག་ཤིན་ཏུ་རྣོ་བ་ནི། ཕལ་ཆེར་ཀླད་པ་བཟང་མའོ། སྤྱི་ལེབ་འཇོང་བ་10་པ་སྟེ། མཚོག་མ་མཐོ་ཞིང་འཇོང་བ་ནི། 12 14 16་པའོ། ཀླད་པ་མོ་ཀླད་དག་ཏུ་འདོད་ཅེས་འབྱུང་། གཞན་ཡང་ཀླད་པའི་དབྱེ་བ་བདུན། ད་དེ་ཚོད་འདྲ་ཞིག་བརྒྱབ་དང་། ཡང་ཀླད་པ་ལ་བདུན་བཤད་སྟངས་ཅིག་འདུག་ད་གིན་གཉིས་བཤད་སོང་བ། ཕོ་ཀླད་མོ་ཀླད། ད་བདུན། འཇོག་ཚུལ་ཡང་མན་ངག་རྒྱུད་ལས། ཀླད་པ་རྒྱ་མཚོའི་གནས་ལུགས་བསྟན་པ་ནི། ཤ་ཀླད་མར་ཀླད་བུང་ཚང་ཀླད་པ་དང་། ཕྲུམ་ཀླད་ཞོ་ཀླད་འོ་ཀླད་ཆུ་ཀླད་བདུན་ཞེས་པ་ལྟར། ད་འདིར་མ་ཡོད་རེད། པིན་སིལ་གྱི་རྟགས་རྒྱག་བད་ཀན་ཤས་ཆེ་བའི་མི། ད་ང་བད་ཀན་ན་ཚ་ཏོག་ཙམ་ཡོད་རེད་བ། ད་ང་ཚོ་འདྲ་བོ་དེ་ཟེར་གྱི་ཡོད་ས་རེད། བད་ཀན་ཤས་ཆེ་བའི་མི་ལ་ཤ་དང་སྲ་མཁྲེགས་མཚུངས་པའི་ཀླད་པ་ཡོད། ཤ་དང་སྲ་མཁྲེགས་མཚུངས་པའི་ཨ་ནི་ཀླད་པ་དེ་ཡོད། གཅིག་བྱས། ཤ་དང་སྲ་མཁྲེགས་མཚུངས་པའི་ཀླད་པ་གཅིག་བྱས། ད་ཡང་མཁྲིས་པ་ན་ཚ་ཤུགས་ཆེན་པོ། མཁྲིས་པ་ན་ཚ་ལབ་དགོས་རེད། མཁྲིས་པ། མཁྲིས་པ་ཤས་ཆེ་བའི་མི་ལ། ད་སོ་སོ་ཧ་གོ་གི་རེད་བ། མར་དང་སྲ་མཁྲེགས་མཚུངས་པའི་ཀླད་པ་ཡོད། ཀླད་པ། ཁྱད་མཚར། ཤ་དང་སྲ་མཁྲེགས་མཚུངས་པ། མར་དང་སྲ་མཁྲེགས་མཚུངས་པ། ད་དེ་ནི་འདུས་པ་ཤས་ཆེ་བ་ཟེར་དུས་བད་མཁྲིས་གཉིས་འདུས་པ་ཤས་ཆེ་བ་ལ། སྦྲང་མའི་ཚང་ལྟར། སྦྲང་མའི་ཚང་ལྟར་སོབ་སོབ་ཏུ་ཆགས་པའི་ཀླད་པ་བྱས། གསུམ་བྲིས་ཨ། གསུམ་བྲིས་པས། ད་བད་ཀན་དང་མཁྲིས་པ་གཉིས་དང་ལྡན་པ། བད་མཁྲིས་དང་ལྡན་པ་ལ་འོ་མ་དང་དར་བ་བསྲེས་པའི་ཞོ་ཕྲུམ་མ་ཡི་གར་སླ་དང་མཚུངས་པའི་ཀླད་པ། ག་ཚོད་རེད། བཞི། ད་དེ་ནས་བད་ཀན་དང་རླུང་ཡོད་མཁན་དེ་འདྲ་ཡིན་ན། བད་རླུང་གི་མི་ལ་ཟེར། བད་ཀན་དང་རླུང་ཡོད་པའི་མི་ལ། ད་རླུང་ཤུགས་ཆེན་པོ་ཡོད་པའི་མི་ལ། བད་རླུང་ཤུགས་ཆེན་པོ་ཡོད་པའི་མི་ལ་ཞོ་ཡི་གར་སླ་དང་མཚུངས་པའི་ཀླད་པ་ཡོད། ད་དེ་ནས་རླུང་མཁྲིས་ཁ་ཤས་རླུང་མཁྲིས་ཀྱི་ཤུགས་ཆེན་པོ་འདུག་བ། རླུང་མཁྲིས་ཤས་ཆེ་བའི་མི་ལ་འོ་མའི་ག་ལ་དང་མཚུངས་པའི་ཀླད་པ་ཡོད། དེ་ནས་རླུང་གི་རང་བཞིན་ཅན། མི་ཁ་ཤས་ཡང་རླུང་གི་རང་བཞིན་ཅན། རླུང་གི་རང་བཞིན་ཅན་མི་དེ་ཚོ་མང་པོ་ཏོག་ཙམ་སྐམ་པོ་འདྲ་པོ་ཅིག་ཡོད་རེད། ཤ་ཏོག་ཙམ་སྐམ་པོ་འདྲ་པོ་ཅིག་ཡོད་རེད། ཤ་རྒྱག་ཁག་པོ་འདྲ་ཅིག་ཡོད་རེད་སོང་ཨ། རླུང་གི་རང་བཞིན་ཅན་གྱི་མི་ལ། འོ་ཡ། ཡང་རླུང་ཟེར་དུས་ཁོང་ཁྲོ་ཟ་བའི་སྐད་ཆ་མ་རེད་ད། ཁོ་རླུང་གི་རང་བཞིན་རེད་ལབ་དུས་ཁོང་ཁྲོ་ཞུ་ཡོད་པ་འདི་མཚོན་གྱི་མ་རེད་ད། རེད་བ། རླུང་གི་རང་བཞིན་ཅན་གྱི་མི་ལ་ཆུ་ལྟར་སླ་བའི་ཀླད་པ་སྟེ་བདུན་ནོ། འོ་ཡ་དེ་ཡོད། འདི་དག་ནི་ཀླད་པའི་མཁྲང་སླ་དང་། མཁྲང་ཟེར་དེ་མཁྲེགས་པོ་བྱས། སླ་ཟེར་དེ་སླ་པོ། མཁྲང་སླ་དང་ཚོད་ཟིན་མི་ཟིན་གྱི་སྒོ་ནས་བརྟན་པོ་ཡོད་མ་ཡོད་སྒོ་ནས་བཞག་པ་ཡིན་ནོ། ད་དེ་ནས་ཀླད་རྩའི་རྣམ་གཞག་རེད་ཤག་ཨོ། ཨ་ལས། སྐར་མ་10ཅིག་འདུག་བ། ད་འདིར་མ་ཅིག་རོབ་ཙམ་ཀློག་གི་ཡིན་ད། ད་རིང་འདི་ཚར་བ་བསམ། འདི་འོ་འདི་གལ་ཆེན་པོ་ཞེ་པོ་འདུག་ཡང་གསོ་བ་རིག་པའི་གཞུང་ལས་ཀླད་རྩའི་རྣམ་གཞག་འཆད་སྐབས་ལུས་འདི་ལ་སྲིད་པའི་རྩ་བོ་ཆེ་ཞེས་མིང་བཏགས་པའི་རྩ་ཡི་གཙོ་བོ་སྡེ་ཚན་བཞི། སྡེ་ཚན་རེར་རྩ་24རེ་དང་རྩ་ཕྲན་500རེ་ཡོད་པ་ལས་མིག་རྣ་བ་སྣ་ལྕེ་ལུས་ཀྱི་དབང་པོ་རྣམས་ལ་རང་རང་གི་ཡུལ་གཟུགས་སྒྲ་དྲི་རོ་རེག་བྱ་ལྔ་འཆར་ཞིང་ཚོར་བར་བྱེད་པའི་རྩ་24། ཡན་ལག་གི་རླུང་ལྔ་ཡི་རྟེན་གཙོ་བོར་གྱུར་པ་ནི་ཀླད་པར་རྩ་ཡི་རྒྱ་མཚོ་ཆེན་པོ་འཁྱིལ་བ་ཞེས་བྱ་བའི་རྩ་ལ་གནས་ཤིང་། དེ་ཉིད་ལས་འཁོར་རྩ་ཕྲན་དང་དེ་ལས་ཡང་ཕྲན་དེ་ལས་ཕྲ་བ་ལྟར་གྱི་རྩ་ཕྲན་500ས་བསྐོར་བར་བཤད་དེ། བཤད་རྒྱུད་ལས། སྲིད་པའི་རྩ་བོ་ཆེ་ནི་རྣམ་ཤེས་ཏེ། དབང་པོ་ཡུལ་ལ་འཆར་བར་བྱེད་པའི་རྩ། ཀླད་པ་ལ་སྲིད་རྩ་ཕྲན་500ས་བསྐོར་ཅེས་པ་ལྟར་རོ། སྨན་དཔྱད་ཟླ་བའི་རྒྱལ་པོ་ལས་ཀྱང་། དེ་ནི་ཀླད་པའི་སྙིང་དག་སྟེ། དབང་པོ་ལྔ་དང་འབྲེལ་བའོ་ཞེས་དབང་པོ་ལྔ་ཡི་རྩ་ཀླད་སྙིང་དང་འབྲེལ་ཚུལ་གསུངས་སོ། ཡང་སྨན་དཔྱད་ཟླ་བའི་རྒྱལ་པོ་ལས། ཡན་ལག་ལྔ་ཡི་མགོ་བོ་ནི། ཀླད་པ་དབང་པོ་ལྔ་ཡིས་ཁྱབ། ཀླད་པ་དག་ནི་ཀླད་པའི་སྙིང་། ལུས་ཀྱི་དབང་རྟེན་ས་བོན་འཛག་དེ་ལ་རྩ་སྐེད་མཆིན་པ་མིག་རྣ་བ་མཁལ་མའི་རྩ་དག་དང་། སྣ་དང་གློ་ཡི་རྩ་དག་དང་། ལྕེ་དང་སྙིང་གའི་རྩ་དག་གོ་ཞེས་དང་། ཡང་དེ་ཉིད་ལས། ཀླད་སྙིང་རྟ་རྨིག་ཕྱེ་པོ་འདྲ། མིག་དང་རྣ་བ་སྣ་དང་ལྕེ། རྩ་རྒྱུས་ཆུ་བ་དེ་དང་འདྲེས། འཕར་རྩ་བཞི་དང་སྒྲོག་གཞི་རྩ། རྒྱུས་པ་བཞི་དང་ཆུ་བ་བཞི། ཀླད་པའི་སྙིང་དང་འབྲེལ་བ་སྟེ། ལ་ལ་ཀླད་པའི་རྒྱ་ཡང་ཟེར། དབུས་ན་ས་བོན་བཅུད་ཀྱི་རྩ། ལུས་ཀྱི་བདེ་བ་རྒྱས་པར་བྱེད། སྙིང་ནི་ཀླད་པ་དག་དང་ནི། སྲོག་འཕྲོག་ལུས་ཀྱི་བདེ་བ་འཇིག་ཅེས་འབྱུང་བ་ལྟར། ཀླད་པའི་རྒྱ་དར་གྱི་འོག་ན་གནས་པའི་ཀླད་པ་ལ་ཀླད་ཁྱིམ་གྱི་མདུན་ངོས་ཀྱི་ཆར་གནས་པའི་ཀླད་པ་དང་ཀླད་ཁྱིམ་གྱི་རྒྱབ་ངོས་ཀྱི་ཆར་གནས་པའི་ཀླད་སྙིང་གཉིས་ཡོད་ལ། དབང་པོ་ལྔ་ཡི་རྩ་རྣམས་དེ་དང་འབྲེལ་བས་ལུས་ཀྱི་དབང་པོའི་རྟེན་གཙོ་བོ་ཡིན་ཞིང་། ཡང་མཆིན་རྩ་ལ་སོགས་པའི་རྩ་བརྒྱད་དང་འཕར་རྩ་བཞི་དང་སྒྲོག་པ་བཞིའི་རྩ་རྣམས་ཀྱང་ཀླད་སྙིང་དང་འབྲེལ་བ་དང་། ཀླད་སྙིང་གི་དབྱིབས་རྟ་རྨིག་ཕྱེད་ཀ་དང་འདྲ། ཀླད་པའི་དབུས་ན་ས་བོན་བཅུད་ཀྱི་རྩ་ལས་ལུས་ཀྱི་བདེ་བ་འཕེལ་འགྲིབ་བྱེད་ཚུལ་སོགས་སོང་། ཡང་བཤད་རྒྱུད་ལས། ཀླད་པ་རྩ་ཡི་རྒྱ་མཚོ་ཆེན་པོ་ལས། རྩ་བ་ལྟ་བུར་ཐུར་དུ་ཟུག་པ་ཡི། བྱ་བ་བྱེད་པའི་ཆུ་རྩ་རྩ་དགུ་ཡོད། དེ་ཡང་དོན་སྣོད་ནང་དུ་འབྲེལ་བ་ཡི། དར་གྱི་དཔྱང་ཐག་13འབེབས་པའི་རྩ། ཡན་ལག་ཆེ་ཕྲ་མངོན་པའི་རྩ་དྲུག་སྟེ། དེ་ལས་ཆུ་རྩ་ཕྲན་བུ་16གྱེས་ཞེས། ཀླད་པ་ནི་རྩ་དཀར་ཐམས་ཅད་སྐྱེད་པའི་གཞི་རྒྱ་མཚོ་དང་མཚུངས་ལ། དེ་ལས་རྩ་བ་ལྟ་བུར་ཐུར་དུ་ཟུག་པའི་རྩ་རྒྱུངས་པ་ནི་སྲོག་རྩ་དཀར་པོ་སྟེ་གཙོ་བོ་ཡིན་ལ། དེ་ལ་ཆུ་ཡི་ཁམས་གསོ་ཞིང་སྐྱེད་པའི་ཆུ་རྩ་རགས་པའི་དབང་དུ་བྱས་པ་19ཡོད། དེ་ཡང་ཀླད་པ་ནས་མགྲིན་པའི་ནང་བརྒྱུད་དེ་དོན་སྣོད་དང་ནང་ནས་འབྲེལ་བའི་དར་གྱི་དཔྱང་ཐག་13ཞེས་འབེབས་པ་ལྟ་བུའི་རྩ་13དང་། དེའི་སྟེང་ཡན་ལག་རྣམས་དང་ཕྱི་རོལ་ནས་འབྲེལ་བའི་རི་མོ་མངོན་པའི་རྩ་དྲུག་བཅས་བསྡོམས་པས་19སྟེ། དེ་དག་ནི་གཙོ་ཆེར་ལུས་འགུལ་སྐྱོད་སོགས་ཀྱི་བྱ་བ་བྱེད་པ་ཡིན་ལ། 19པོ་དེ་ལས་ཀྱང་ཆུ་རྩ་ཕྲན་བུ་16མགོ་དང་རྐང་ལག་སོགས་ལ་འབྲེལ་བར་གསུངས་སོ། ད་དེ་ནས་ཀླད་པའི་རྒྱུངས་པ་དང་ཀླད་རྒྱ་དང་ཚངས་དུང་གི་འཁོར་ལོ་སའི་སྐོར་དེ་རེད་ཤག་རྒྱུངས་པའམ་གཞུངས་པ་ནི། རྒྱུངས་པ་དང་གཞུངས་པ་གཅིག་པ་རེད་དོ། ཕྱི་ནང་གི་ལུས་ཀྱི་ཆ་ཤས་ཕལ་ཆེ་བར་བཀོད་འདོམས་དང་ཚོད་འཛིན་བྱེད་པའི་སྲོག་རྩ་དཀར་པོ་དེ་ལ་ཟེར་གྱི་འདུག་དཀར་པོ་ཡིན་ལ། རྒྱུངས་པ་དང་གཞུངས་པ་ཟེར་ཡ་དེ་སྲོག་རྩ་དཀར་པོ་དེ་རེད་ཤག་དེ་ཡང་ཀླད་པ་ནས་ཞུགས་ཆུང་བར་ལྗོན་ཤིང་གི་རྩ་བ་བཞིན་སྐེ་དང་སྒལ་ཚིགས་ཀྱི་སྦུབས་བརྒྱུད་དེ་འབྲེལ་བ་ཞིག་ཡིན་པར་ཡང་སྨན་དཔྱད་ཟླ་བའི་རྒྱལ་པོ་ལས། གཞུངས་པ་མགོ་བོ་དག་ལས་ཆགས། སྒལ་པའི་ནང་འབྲེལ་13པ། རྩ་རྣམས་གནས་ན་ས་བོན་འཆོར། བེམ་པོ་འདྲ་སྟེ་འཆི་བར་འགྱུར། ཞེས་གཞུངས་པ་གང་ལས་གྱེས་པ་དང་གང་ནས་བརྒྱུད་པ་དང་གང་དུ་འབྲེལ་ཞིང་བྱ་བ་བྱེད་ཚུལ་དང་ནད་དུ་གྱུར་པའི་སྐྱོན་རྣམས་བསྟན་ཏོ། ཀླད་རྒྱའམ་རྒྱ་དར་ནི་ ལུས་དབང་ཀླད་པ་དང་ཀླད་སྙིང་དང་རྒྱུངས་པ་རྣམས་ཀྱིས་ཕྱི་བཏུམས་པའི་རྣམ་པས་ཀུན་ནས་གཡོགས་ཤིང་། རྒྱ་དར་ལྟར་ཕྱི་ནང་མི་འདྲེས་པའི་དྭངས་ཤིང་གསལ་བ། ཁྲག་སོགས་ཟུངས་ཀྱི་རྒྱུ་བ་དང་ལྡན་པའི་མདོག་སྨུག་མདངས་ཅན་སྲ་ལ་མཉེན་པ་རི་དྭགས་གླ་བའི་པགས་པའི་སྲབ་མཐུག་ཙམ་ཡོད་པ། བྱེད་ལས་མཚོན་དང་གནོད་པ་སོགས་སྲུང་བར་བྱེད་པ་ཞིག་ཡིན་པར་ཡང་སྨན་དཔྱད་ཟླ་བའི་རྒྱལ་པོ་ལས། ལུས་ཀྱི་དབང་རྟེན་ཀླད་པ་ལ། རྒྱ་ནི་དར་དཀར་དྲིལ་བ་འདྲ། ཞེས་དང་མན་ངག་རྒྱུད་ལས་ཀྱང་། རྒྱ་དར་སྨུག་ལ་དྭངས་པ་གླ་ཧེལ་ཙམ། རྩ་ཡི་དྲ་བར་གཏུམས་ནས་གནས་པ་ཡིན། ཞེས་འབྱུང་། ཚངས་དུང་གི་འཁོར་ལོ་ནི། ད་ཚངས་དུང་གི་འཁོར་ལོ་ཟེར་ན་ག་རེ་རེད་ལབ་ན། སྲོག་རྩ་ལས་འོངས་པའི། སྲོག་རྩ་ནས་ཡོང་གི་འདུག་བ། སྲོག་རྩ་ལས་འོངས་པའི་ལྗོན་ཤིང་བཞི་ཡི་རྩེ་མོ་གྱེན་དུ་སོང་བ་ཀླད་པར་འབྲེལ་བའི་རེ་ཐག་བཞི་དང་། ཀླད་པ་ལས་ཐུར་དུ་རྒྱུ་ཞིང་ནང་གི་དོན་སྣོད་སོགས་དང་འབྲེལ་བའི་ཆུ་རྩ་དང་དབང་རྩ་རྣམས་འདུས་པ། ཀླད་པའི་དབུས་སུ་སེམས་ཀྱི་བཞོན་པ་རླུང་གི་ཐིག་ལེ་དང་རྩ་དང་རླུང་དང་སེམས་རྣམས་མ་ཚང་བ་མེད་པར་བཟུང་ཞིང་། ཀླད་དབུས་དེ་ཡི་རྩ་འགྲོ་ལམ་ལྟ་བུ་ལས་རླུང་རྒྱུ་བ་དང་ཐིག་ལེ་འཕོ་ལ། ད་དུང་ཐིག་ལེ་དང་རླུང་དེ་གཉིས་གནས་གཞན་དུའང་འདྲེན་པའི་རྩ་བའི་འཁོར་ལོ་ཞིག་ཡོད་པ་དེ་ནི་ཚངས་དུང་གི་འཁོར་ལོ་ཡིན་པར་ཡང་སྨན་དཔྱད་ཟླ་བའི་རྒྱལ་པོ་ལས། སྤྱི་བོ་དག་ཏུ་འཕྲད་པ་ནི་ཚངས་པ་དུང་གི་འཁོར་ལོའོ། ཞེས་དང་ཡང་དེ་ཉིད་ལས། དེ་ལས་སྤྱི་བོར་འཕྲད་པ་ནི་ལུས་ཀྱི་དབང་རྟེན་ཀླད་པ་ལ། རྒྱ་ནི་དར་དཀར་དྲིལ་བ་འདྲ། ཆུ་བ་རྒྱུ་བ་རྒྱ་སྲུབས་དང་འདྲེས་ཏེ་ཕྱི་ཡི་རེ་ཐག་ནི་ནང་གི་ལྗོན་ཤིང་རྩ་བཞི་དང་སྤྱི་བོ་དག་ཏུ་འདུས་པ་ནི་རླུང་གི་ལུས་ཀྱི་ས་བོན་སོ། ཚངས་པ་དུང་གི་འཁོར་ལོ་སྟེ། ལུས་ཟུངས་ས་བོན་རྩ་དབུས་ན། ཞེས་འབྱུང་། ཡང་ཀླད་པའི་རྩ་དང་ལུས་ཀྱི་དོན་ལྔ་སྣོད་དྲུག་གི་རྩ་རྣམས་འབྲེལ་ཚུལ་ཡང་སྨན་དཔྱད་ཟླ་བའི་རྒྱལ་པོ་ལས། དོན་དང་སྣོད་ཀྱི་རྩ་དག་ནི། ཚངས་པའི་བུ་གའི་རྩ་དང་འབྲེལ། ཞེས་སོགས་བྱུང་། ཡང་ཀླད་པའི་ཆ་ཤས་རྣམས་ལུས་ཀྱི་རྩ་དང་འབྲེལ་ཞིང་རྩ་ལ་བརྟེན་པའི་སྲོག་འཛིན་གྱི་རླུང་སོགས་རྩ་བ་དང་ཡན་ལག་གི་རླུང་རྣམས་སོ་སོའི་ཐུན་མིན་གྱི་བྱ་བ་གང་བྱེད་པ་ཡང་སྨན་དཔྱད་ཟླ་བའི་རྒྱལ་པོ་ལས། སྤྱི་གཙུག་ཚངས་པ་དུང་གི་འཁོར། མདུད་རྩ་ནག་པོ་སྙིང་ག་རྩ། འདྲེས་ཏེ་རླུང་རྒྱུ་དེ་རྣམས་ལ་གྱེན་དུ་རྒྱུ་བའི་རླུང་ཡིན་ཏེ་ཤེས་པ་གསལ་བར་བྱེད་པའོ། ཞེས་དང་། བཤད་རྒྱུད་ལས། ཁྱད་པར་སྲོག་འཛིན་རླུང་དེ་སྤྱི་བོར་གནས། བྲལ་བ་བྲང་གཞུང་རྒྱུ་ཞིང་ཟས་སྐོམ་མིད། ག་རེ་ཟ། དབུགས་རྔུབ་ཕྱིར་དོར་སྒྲིབ་པ་དྲེག་པ་འབྱིན། བློ་དང་དབང་པོ་གསལ་ཞིང་སེམས་འཛིན་བྱེད། ཅེས་སོགས་འབྱུང་ངོ་། མདོར་ན་ཀླད་པ་ནི་དབང་བསྒྱུར་བ་པོ་དང་དབང་པོ་དོན་སྣོད་སོགས་ལུས་ཀྱི་ཆ་ཤས་རྣམས་ནི་དབང་བསྒྱུར་བྱ་ལྟ་བུ་ཡིན་པས། སྔོན་གྱི་གསོ་རིག་གི་གཞུང་དག་ལས་ཀླད་པ་ལ་ལུས་ཀྱི་དབང་པོ་ཞེས་བཤད་ལ། དབང་བསྒྱུར་ཚུལ་ནི་སྙིང་ག་ལྟ་བུ་ཡང་ཀླད་པ་ལ་རག་ལས་པའི་སྒོ་ནས་རང་གི་ལས་བྱེད་ལ། དོན་སྣོད་དབང་པོ་སོགས་ལུས་ཀྱི་ཆ་ཤས་རྣམས་ཀྱང་ཀླད་པ་ལས་བྱུང་བའི་རྩ་རྣམས་ཀྱིས་བསྐུལ་ཏེ་སོ་སོའི་ཐུན་མིན་གྱི་བྱ་བ་རྣམས་བྱེད་དོ། ཡང་ཀླད་པ་ནི་ཀླད་སྙིང་དང་དོན་སྣོད་དང་དབང་པོ་དང་དབང་རྩ་དང་ཆུ་རྩ་དང་འབྱུང་བ་རྣམས་ལ་རག་ལས་ཤིང་དེ་དག་ཀྱང་ཀླད་པ་ལ་རག་ལས་པའི་སྒོ་ནས་རང་རང་གི་བྱ་བ་བྱེད་པ་ལས། ཕན་ཚུན་རག་མ་ལས་པར་ཀླད་རྡུལ་ཁོ་ནའི་བྱ་བ་གང་ཡང་མི་བྱེད་པ་ནི་འདིར་དྲངས་པའི་གསོ་རིག་བཤད་རྒྱུད་དང་མན་ངག་རྒྱུད་དང་སྨན་དཔྱད་ཟླ་བའི་རྒྱལ་པོ་རྣམས་ཀྱི་དགོངས་པར་གནས་སོ། ད་ད་རིང་འདིར་བཞག་ཞུ། སྤེན་ཚེ་རྟགས་བརྒྱབ།